བདེན་པ་ལ་འཇུག་པ་རྗེས་དཔག་གི་གཞན་སེལ་བཤད་པ་ལ་རྩ་བའི་ས་བཅད་གསུམ། རང་གི་འཐད་པ་བརྗོད་པ། གཞན་གྱི་རྟག་པ་དགག་པ། མི་འཐད། བཀག་པ་ལ་མི་འཐད་པ་སྤང་བ་གསུམ་ཡོད་པའི་ནང་ནས། ད་དེའི་སྔོན་ལ། བདེན་པ་ལ་འཇུག་པ་རྗེས་དཔག་གི་གཞན་སེལ་བཤད་དུས། རྗེས་དཔག་ཚད་མའི་དངོས་ཡུལ། སྒྲ། ཆོས་ཅན། ཆོས་ཅན། སྒྲུབ་ཆོས། རྟགས་གསུམ་ཀར་གཞན་སེལ་རེ་བཤད་པ་རེད། དེ་ང་རང་ཚོ་གི་ད་ལྟ་དེ་བདེན་པ་ལ་འཇུག་པ་རྗེས་དཔག་གི་གཞན་སེལ་བཤད་པའི་སྐབས་སུ། རྟགས་བྱས་པ་ལྟ་བུ། སྒྲུབ་ཆོས་མི་རྟག་པ་ལྟ་བུ། ཆོས་ཅན་སྒྲ་ལྟ་བུ་གསུམ་ཀ་དེ་ནི་གཞན་སེལ་རེ་བཤད་པ་རེད། ད་འདི་ལ་དེ་ནི་འགྲིག་གི་མི་འདུག་ཟེར་ཁ་ཤས་ཀྱིས་དེ་གཉིས་པ་གཞན་གྱི་རྟག་པ་དགག་ན་ཟེར། ད་གཞན་གྱི་འདོད་པ་དེ་བཀག་གི་ཡོད་རེད། བོད་འགའ་ཞིག་སྒྲ་དང་མི་རྟག་པ་དང་བྱས་པ་གསུམ་ཀ་རྫས་ཡིན་པས་ཟེར་དུས། སྒྲ་ཡང་ད་རྟགས་ཆོས་དོན་གསུམ་གྱི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི། དེ་ནི་ཆོས་ཅན་སྒྲ་དང་། སྒྲུབ་ཆོས་མི་རྟག་པ་དང་རྟགས་བྱས་པ་གསུམ་ཀར་རྫས་དངོས་པོ་རང་མཚན་རེད་ཟེར་བ་རེད། བྱས་ཙང་། སྒྲ་ཡི་རྫས་ཆོས་ཅན། ལ་སོགས་པའི་ནང་དུ་མི་རྟག་པའི་རྫས་སྒྲུབ་ཆོས། བྱས་པའི་རྫས་རྟག་པ་ཡིན་པར་འདོད་དོ་ཟེར་བ་རེད། ད་ང་རང་ཚོ་དེ་རྦད་མ་འདྲ་བ་བྱས་པ་རེད། ང་རང་ཚོ་གི་རྗེས་དཔག་ཚད་མའི་དངོས་ཡུལ་དུ་གྱུར་པའི་ཆོས་ཅན། སྒྲུབ་ཆོས། མི་རྟག་པ་གསུམ་ཀ་གཞན་སེལ་ཡིན་ལབ་རེད། ད་ཁོས་ཟེར་དུས་དེ་འདྲ་མ་རེད་ཟེར་བ་རེད། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་ཆོས་དོན་གསུམ་ཡོད་རེད། སྒྲ་ལྟ་བུ་དེ་ཆོས་ཅན་རེད། མི་རྟག་པ་ལྟ་བུ་དེ་སྒྲུབ་ཆོས་རེད། བྱས་པ་ལྟ་བུ་དེ་རྟགས་རེད། དེ་དུས་ག་ན་སྒྲ་ཡང་རྫས་རེད། མི་རྟག་པ་ཡང་རྫས་རེད། བྱས་པ་ཡང་རྫས་རེད་མ་གཏོགས། དེ་ནི་གཞན་སེལ་ལས་སྤྱི་ལྟ་བུ་གཅིག་ཆོས་ཅན། སྒྲུབ་ཆོས་མི་རྟག་པ་ལ་ཡོང་གི་མ་རེད་ཟེར་གི། ད་ཡིན་དུས་སྒྲ་ཡི་རྫས་དེ་ཆོས་ཅན། ལ་སོགས་པའི་ནང་དུ་མི་རྟག་པའི་རྫས་དེ་སྒྲུབ་ཆོས། བྱས་པའི་རྫས་དེ་རྟག་པ་ཡིན་ཞེས་འདོད་དོ་ཟེར་གི། ད་མདོར་ན་རྟགས་ཆོས་དོན་གསུམ་ཀར་རང་མཚན་ཡིན་ཁས་ལེན་པ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་ཆོས་དོན་གསུམ་ཀར་དོན་རང་མཚན་ཡིན་ཁས་ལེན་པ་རེད། ཨ་ནི་འདི་མི་འཐད་དེ་ཟེར་དུས། འདི་མི་འཐད་དེ་ཟེར་དུས་དེ་རེད་བ། སྒྲ་མི་རྟག་པར་སྒྲུབ་པ་ལ་རྟགས་ཆོས་དོན་གསུམ་ཀར་རྫས་དངོས་པོ་རང་མཚན་ཡིན་པ་དེ་མི་འཐད་དེ་ཟེར་བ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་དགོས་རེད། དེ་ལྟ་བུའི་སྒྲ་མི་རྟག་པར་སྒྲུབ་པའི་རྟགས་བྱས་པ་ལྟ་བུ་ཆོས་ཅན། སྒྲ་ལྟ་བུ་སྒྲུབ་ཆོས་མི་རྟག་པ་གསུམ་ཀ་རྫས་ཡིན་པ་རྩ་བ་རང་ནས་མི་འཐད་དེ་ཟེར་བ་རེད། རྒྱུ་མཚན་ག་རེ། རྫས་ལ་གྲུབ་མ་གྲུབ་ཆ་གཉིས་མེད་པའི་ཕྱིར་ཟེར་དུས། རྫས་དངོས་པོ་རང་མཚན་རེད་བ། དངོས་པོ་རང་མཚན། སྒྲ་ལྟ་བུ་དེ། སྒྲ་བྱས་མི་རྟག་སོགས་ངོ་བོ་དབྱེར་མེད་རྫས་གཅིག་ཡིན་དུས་སྐབས་ལ། ཨ་ནི། སྒྲ་མི་རྟག་པ་མ་གྲུབ་པ་གཅིག་རྟགས་བྱས་པ་གི་སྒྲུབ་པའི་གི་ཨ་ནི་ཆ་གཉིས་ཡོད་མ་རེད་ཟེར་བ་རེད། རྫས་ལ་གྲུབ་མ་གྲུབ་ཆ་གཉིས་མེད་པའི་ཕྱིར་ཟེར་ན། ཨ་ནི་ཁྱེད་རང་གིས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། རྟགས་ཆོས་དོན་གསུམ་ཀར་རྫས་དངོས་པོ་རང་མཚན་ཡིན་ན། རྫས་དངོས་པོ་རང་མཚན་གྱི་སྟེང་དུ་སྒྲ་བྱས་མི་རྟག་གསུམ་པོ་དེ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད། དེ་ཡིན་དུས་ག་ལ་དེ་ནི་སྔར་སྒྲ་མི་རྟག་པ་མ་གྲུབ་པ་ལ་ད་རྟགས་བྱས་པ་གི་སྒྲ་མི་རྟག་པ་སྒྲུབ་ཡས་ཀྱི་ཨ་ནི་ཆ་གཉིས་འདྲ་བོ་གང་ཡོད་མ་རེད་ཟེར་བ་རེད། ཁོ་གྲུབ་གྲུབ་པ་རེད་དེ་བ་རེད། གྲུབ་གྲུབ་པ་ཡིན་དུས་མ་གྲུབ་པ་ཅིག་ཡོད་མ་རེད་ཟེར་བ་རེད། བྱས་ཙང་རྫས་ལ་གྲུབ་མ་གྲུབ་ཆ་གཉིས་མེད་ཟེར་རེད། རྫས་ལ་མ་གྲུབ་གྲུབ་ཆ་གཉིས་མེད་ཟེར་འགྲེལ་བ་བརྒྱབ་ན་ཏག་ཏག་རེད། ད་རྫས་སྒྲ་ལྟ་བུ་དེ་སྒྲ་བྱས་མི་རྟག་སོགས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་དོ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་དུས་སྔར་སྒྲ་མི་རྟག་པ་མ་གྲུབ་པ་གཅིག་ཕྱིས་སུ་རྟགས་བྱས་པ་ལྟ་བུའི་གྲུབ་པའི་ཆ་གཉིས་ཡོད་མ་རེད་ཟེར་བ་རེད། ཁོ། རྟགས་ཆོས་དོན་གསུམ་དེ་རྫས་ཡིན་ན་དོན་གྱི་སྟེང་དུ་གྲུབ་གྲུབ་པ་ཡིན་དུས་ཁོ་ལ་ཡང་བསྐྱར་སྒྲུབ་དགོས་ཡོད་མ་རེད་ཟེར་བ་རེད། དེ་རེད། དེ་ཡིན་དུས་དེ་ནས་ད་ཡང་ན་གྲུབ་ན་གྲུབ་མཉམ་རེད། ཡང་ན་རྩ་ནས་གྲུབ་ཡས་མེད་པ་རེད་ཆགས་པ་མ་གཏོགས་དེ་འདྲའི་གཉིས་ཡོང་གི་མ་རེད་ཟེར་བ་རེད། དེ་སྐད་དུ་ཡང་། དེ་ཕྱིར་དངོས་པོ་མེད་བསྟན་ཅིང་། ཕྱི་རོལ་བརྟེན་མིན་སྒྲ་དོན་ལ། བརྟེན་ནས་འདི་ནི་སྒྲུབ་པ་དང་། དགག་པ་ཐམས་ཅད་འདོད་པ་ཡིན། དེ་ཕྱིར་ཟེར་ཏེ་མཚམས་གཅིག་བཅད། དངོས་མེད་བསྟན་ཅིང་ཕྱི་རོལ་བརྟེན་མིན་སྒྲ་དོན་ལ། བརྟེན་ནས་བར་དུ་མཚམས་གཅིག་བཅད། འདི་ནི་སྒྲུབ་པ་དང་དགག་པ་ཐམས་ཅད་འདོད་པ་ཡིན་ཟེར་མཚམས་གཅིག་བཅད་ནས། འདི་ལ་མཚམས་གསུམ་བཅད་ན་ཏག་ཏག་རེད། དེ་ཕྱིར་ཟེར་གཅིག་བཅད། དངོས་མེད་བསྟན་ཅིང་ཕྱི་རོལ་བརྟེན་མིན་སྒྲ་དོན་ལ། བརྟེན་ནས་བར་མཚམས་གཅིག་བཅད། འདི་ནི་སྒྲུབ་པ་དང་དགག་པ་དང་འདོད་པ་ཡིན་མཚམས་བཅད། ད་དེ་ཕྱིར་ཟེར་ཏེ། རྫས་རང་མཚན་གྱི་སྟེང་དུ་རྟགས་ཆོས་དོན་གསུམ་བཞག་པ་ཡིན་ན་སྐྱོན་ཡོད་པ་རྒྱུ་མཚན་དེའི་ཕྱིར་ན་ཟེར་བ་རེད། ད་ཁོས་བཞག་པ་རེད་བ། དེ་ཕྱིར་ཟེར་དུས། ཨ་ནི་རྫས་དངོས་པོ་རང་མཚན་ཡིན་མཁན་གཅིག་གི་རྟགས་ཆོས་དོན་གསུམ་བཞག་པ་ཡིན་ན་སྐྱོན་ཡོད་པ་རྒྱུ་མཚན་དེའི་ཕྱིར་ན། དངོས་དངོས་མེད་བསྟན་ཅིང་ཕྱི་རོལ་བརྟེན་མིན་སྒྲ་དོན་ལ། བརྟེན་ནས་ཏེ། དེ་ནས་ད་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་སྐབས་འདིར་ནི་སྒྲུབ་པ་དང་དགག་པ་ཐམས་ཅད་འདོད་པ་ཡིན་ཟེར། དགག་སྒྲུབ་ཐམས་ཅད་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཕྱིར་ཟེར་མཚམས་བཅད། དངོས་དངོས་མེད་བསྟན་ཅིང་ཕྱི་རོལ་བརྟེན་མིན་སྒྲ་དོན་ལ། བརྟེན་ནས་བར་དུ་མཚམས་གཅིག་བཅད། འདི་ནི་སྒྲུབ་པ་དང་དགག་པ་ཐམས་ཅད་འདོད་པ་ཡིན་ཟེར། ད་དེ་ཕྱིར་ཟེར་དུས་ཨ་ནི་རྫས་དངོས་པོ་རང་མཚན་ཡིན་མཁན་གྱི་སྒྲ་བྱས་པ་མི་རྟག་གསུམ་ལ་རྟགས་ཆོས་དོན་གསུམ་སྦྱར་ན་སྐྱོན་ཡོད་པ་རྒྱུ་མཚན་དེའི་ཕྱིར་ན། དངོས་དངོས་མེད་བསྟན་ཅིང་ཕྱི་རོལ་བརྟེན་མིན་སྒྲ་དོན་ལ། བརྟེན་ནས་ཏེ། ཨ་ནི་དོན་སྤྱི་ལ་བརྟེན་ནས། དོན་སྤྱི་ལ་བརྟེན་ནས་སྐབས་འདིར་སྒྲུབ་པ་དང་དགག་པ་དང་འདོད་པ་ཡིན་ཟེར། དགག་སྒྲུབ་ཐམས་ཅད་བྱེད་པ་ཡིན་ཞེས་གསུངས་སོ་ཟེར། ད་གསུམ་པ་བཀག་པ་ལ་མི་འཐད་པ་ཟེར། ད་ང་ཚོས་རྫས་ཡིན་མཁན་གྱི་རྟགས་བྱས་པ། རྫས་ཡིན་མཁན་གྱི་རྟགས། རྫས་ཡིན་མཁན་གྱི་ཆོས་ཅན། རྫས་ཡིན་མཁན་སྒྲུབ་ཆོས་ཅིག་རྩ་ནས་ཡོང་གི་མི་འདུག་ཟེར། དེ་ཡོང་ཐུབ་ས་མ་རེད་ཟེར་ནས་བཀག་ཟེར་ནས་དགག་པ་བརྒྱབ་བྱས་དུས། ཡང་བསྐྱར་ཁོས་དགག་པ་དེ་འགྲིག་མི་འདུག་ཟེར་ནས་ཚུར་ལན་སྤྲད་པ་རེད། དེ་ཡང་བསྐྱར་ལན་སྤྲད་པ་ལ་ཨ་ནི་སྤང་བ་ཟེར་བ་རེད། དང་པོ་བཀག་པ་ལ་ཟེར་ན། ང་ཚོས་ག་རེ་བཀག་རེད། ཆོས་ཅན་རྫས་ཡིན་པ། སྒྲུབ་ཆོས་རྫས་ཡིན་པ། རྟགས་རྫས་ཡིན་པ་དེ་བཀག་པ་རེད། འདི་བཀག་སྐོར་འགྲོ་དུས་ཡང་བསྐྱར་ཁོ་གིས་དེ་མི་འཐད། དེ་འགྲིག་མི་འདུག་ཟེར་ཚུར་ལན་སྤྲད་པ་རེད། དེ་ལན་དེ་ཡང་བསྐྱར་ལན་དེ་ལ་ཡང་བསྐྱར་ལན་ཞིག་སྤྲད་བཞག་པ་ཡིན་དུས་དེ་ནི་བཀག་པ་ལ་མི་འཐད་པ་སྤང་བ་ཆགས་པ་རེད། དང་པོ་ཁོ་གིས་དེ་རེད། བཀག་པ་ལ་མི་འཐད་པ་བཤད་དགོས་རེད། བཀག་པ་ད་དེ་ལ་དེ་ནས་དེ་བཤད་རྒྱུ་ཡིན་པ་ལ་བཀག་པ་ལ་མི་འཐད་པར་བཤད་པ་དང་། ཨ་ནི་དེ་སྤོང་བ། ཡང་ན་བཀག་པ་ལ་མི་འཐད་པར་བཤད་པ་དང་། དེ་ནི་དེ་ལྟ་བུའི་རྩོད་པ་སྤང་བ་གཉིས་ཡོད་པའི་ནང་ནས་དང་པོ་བཀག་པ་ལ་མི་འཐད་པ་ཟེར་དེ་ཁོའི་འདོད་པ་རེད། བཀག་པ་ལ་མི་འཐད་པ་བཤད་པ་ནི་ཟེར། འོ་ན། སྒྲ་དོན་ལྡོག་པ་ཡིན་ལ། འོ་ན་ཟེར་དུས་ཧ་གོ་སོང་ཟེར་བ་རེད། ག་རེ་ཧ་གོ་བ་རེད། ཆོས་ཅན་རྫས་ཡིན་པ། སྒྲུབ་ཆོས་རྫས་ཡིན་པ། རྟགས་རྫས་ཡིན་པ་ཅིག་ཁྱོད་རང་གིས་འགྲིག་གི་མ་རེད་ཟེར་བཤད་པ་དེ་ངས་ཧ་གོ་སོང་ཟེར་བ་རེད། ད་ཡིན་དུས་ཁྱོད་རང་དེ་ནས་ཆོས་ཅན་ཡང་སྤྱི། སྒྲུབ་ཆོས་ཡང་སྤྱི། རྟགས་ཡང་སྤྱི་ཅིག་སྟེང་དུ་བཞག་གི་འདུག་དེ་ཧ་གོ་སོང་ཟེར། འོ་ན་ཟེར་ཧ་གཉིས་གོ་རེད། དེ་ནས་ཆོས་ཅན་རྫས་ཡིན་པ། སྒྲུབ་ཆོས་རྫས་ཡིན་པ། རྟགས་རྫས་ཡིན་པ་དེ་འགྲིག་གི་མི་འདུག་ཟེར་ཁྱེད་རང་ལབ་པ་དེ་ངས་ཧ་གོ་སོང་། ཁྱོད་རང་གིས་ཆོས་ཅན་ཡང་སྤྱི། རྟགས་ཀྱང་སྤྱི། སྒྲུབ་ཆོས་ཡང་སྤྱི་བཞག་པ་དེ་ངས་ཧ་གོ་སོང་ཟེར། ད་ཡིན་དུས་དེ་འདྲ་བྱས་ན་དེ་ནས་མཐར་ཐུག་འཇུག་ཡུལ་རང་མཚན་ཐོབ་ས་མ་རེད་ཟེར་བ་རེད། འདི་མ་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ཁོས་རིམ་པ་བཞིན་ཤེས་དགོས་རེད། སྒྲ་དོན་ལྡོག་པ་ཡིན་ལ་ཟེར་ན། སྤྱི་དེ་རྣམ་རྟོག་གིས་བཟོས་པའི་ཆོས་རེད། སྒྲ་དོན་ལྡོག་པ་ཡིན་ལ་ཟེར་ན། སྤྱི་ཟེར་མཁན་དེ་ཨ་ནི་རྣམ་རྟོག་གིས་བཟོས་པའི་ཆོས་ཅིག་རེད་དེ། དེ་ཡིན་དུས་ག་ལ་དེ་དངོས་མེད་ཡིན་པས་ཟེར་ན། དེ་ནི་སྤྱི་དེ་དོན་བྱེད་ནུས་པ་མ་རེད་ཟེར་བ་རེད། ད་སྤྱི་དེ་དོན་བྱེད་ནུས་པ་མ་ཡིན་དུས་དོན་ལ་མི་གནས་ཟེར་ན། དེ་ནི་དངོས་པོ་རང་མཚན་མ་རེད་ཟེར་བ་རེད། དེ་འདྲའི་དངོས་པོ་རང་མཚན་མ་ཡིན་པ་གཅིག་ལ་ཨ་ནི་དགག་སྒྲུབ་བྱས་བཞག་པ་ཡིན་ན། དོན་རང་མཚན་ལ་དགག་སྒྲུབ་བྱེད་པར་མི་འགྱུར། མཐར་ཐུག་འཇུག་ཡུལ་རང་མཚན་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཁོས་གི་འདི་རེད་བ། འོ་ན་ཟེར་ཏེ་ཧ་གོ་བ་གཉིས་རེད་བ། ཧ་གོ་སོང་ཟེར་བ་རེད། གཉིས་ཧ་གོ་བ་རེད། ཆོས་ཅན་རྫས་ཡིན་པ། སྒྲུབ་ཆོས་རྫས་ཡིན་པ། རྟགས་རྫས་ཡིན་པ་དེ་འགྲིག་གི་མ་རེད་ཟེར་ཁྱེད་རང་བཤད་པ་དེ་ཧ་གོ་སོང་། དེའི་སྟེང་དུ་ཁྱོད་རང་གི་ལུགས་ལ་ དེ་ནས་ཆོས་ཅན་དེ་ཅི་ཡིན་པ། རྟགས་དེ་ཅི་ཡིན་པ། སྒྲུབ་ཆོས་དེ་ཅི་ཡིན་པ། དེ་ནས་དེ་འདྲས་བཞག་གི་ཡོད་པ་དེ་ངས་ཧ་གོ་སོང་ཟེར་བ། ད་སྤྱི་རྐྱང་པའི་སྟེང་དུ་དགག་སྒྲུབ་བྱས་པ་ཡིན་ན་འཇུག་ཡུལ་རང་མཚན་ཐོབ་ས་མ་རེད་ཟེར་བ། འདི་ག་འདྲ་རེད་ཟེར་མཁན་རྒྱས་བཤད་བྱེད་ཀྱི་ཡིན་ཟེར། སྒྲ་དོན་ལྡོག་པ་ཡིན་ལ་ཟེར་ན། སྤྱི་ཟེར་མཁན་དེ་རྣམ་རྟོག་གིས་བཟོས་པའི་ཆོས་ཅིག་རེད་དེ་ཡོད་རེད། དེ་དངོས་མེད་ཡིན་པས་དེ་འདྲའི་སྤྱི་དེ་དོན་བྱེད་ནུས་པ་མ་རེད། དོན་བྱེད་ནུས་པ་མ་ཡིན་ཙང་དོན་ལ་མི་གནས་ཟེར། དངོས་པོ་རང་མཚན་མ་རེད། དེ་འདྲའི་དངོས་པོ་རང་མཚན་མ་ཡིན་པ་ཅིག་ལ་དགག་སྒྲུབ་བྱས་པ་ཡིན་ན། དོན་རང་མཚན་ལ་དགག་སྒྲུབ་བྱེད་པར་མི་འགྱུར། མཐར་ཐུག་དོན་རང་མཚན་ཐོབ་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། དེ་དང་རང་མཚན་ལ་འབྲེལ་བ་གཉིས་ཀ་མེད་པའི་ཕྱིར་ཟེར་ན། ཁྱོད་རང་གིས་ཁས་བླངས་པའི་སྤྱི་དེ་དང་དོན་རང་མཚན་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡང་མི་འདུག་བདག་གཅིག་གི་འབྲེལ་བ་ཡང་མི་འདུག་ཟེར་བ་རེད། མི་འདུག་ཟེར། བྱས་ཙང་དངོས་པོ་རང་མཚན་ཐོབ་ས་མ་རེད་ཟེར་བཅུག་ན་ཟེར་བ་རེད། ད་འདི་ལབ་ཡས་ལ་བཀག་པ་ལ་མི་འཐད་ཞེས་པའི་ཁོའི་སྐད་ཆ་རེད། དེ་ནས་སྤང་བ་ཟེར་ད་ང་རང་ཚོ་རེད། ད་མ་ཡིན་ཏེ་ཟེར་ད་སྤང་གི་ཡོད་རེད་བ། མ་ཡིན་ཏེ། ཁྱོད་རང་ད་མ་ཡིན་ཟེར་དུས་ཁྱོད་རང་གིས་བསམ་བློ་བཏང་དུས། དེ་ནས་ང་ཚོས་སྤྱི་རྐྱང་པའི་སྟེང་དུ་དགག་སྒྲུབ་བྱེད་པ་འདྲ་བོ་ཞིག་གོ་འདུག་སྟེ་དེ་མ་རེད་ཟེར་བ་རེད། མ་ཡིན་ཏེ་ཟེར། ཁྱེད་རང་གི་གོ་བ་ལ་ང་ཚོས་སྤྱི་རྐྱང་པའི་སྟེང་དུ་དགག་སྒྲུབ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ཁྱེད་རང་གོ་བཞག་སྟེ་དེ་འདྲའི་གོ་བ་དེ་ལོག་སོང་། གོ་བ་ལེན་སྟངས་དེ་འདྲ་མ་རེད་ཟེར། འོ་ན་ག་འདྲ་རེད་ཟེར་ན། སྒྲ་དོན་ལ་རང་མཚན་དུ་དགག་སྒྲུབ་བྱེད་པའི་ཕྱིར་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་དགག་སྒྲུབ་བྱེད་ཀྱི་ཡོད་རེད། སྣང་བཏགས་གཅིག་ཏུ་འཁྲུལ་དགག་སྒྲུབ་བྱེད་དུས་འཇུག་ཡུལ་རང་མཚན་ཐོབ་ཀྱི་ཡོད་རེད། ཁྱེད་ང་ཚོའི་འདོད་པ་དེ་ཧ་གོ་མི་འདུག་ཟེར་བ་རེད། ད་མ་ཡིན་ཏེ་ཟེར་ན། ཁྱོད་རང་གི་གོ་བ་ལ་ང་ཚོའི་འདོད་པ་དེ་སྤྱི་རྐྱང་པའི་སྟེང་དུ་དགག་སྒྲུབ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་གོ་བཞག་ཟེར་བ་རེད། དེ་འདྲའི་ང་ཚོའི་འདོད་པ་མ་རེད་ཟེར། ང་ཚོ་ག་འདྲ་རེད་ཟེར་ན། སྒྲ་དོན་ལ་རང་མཚན་དུ་ཞེན་པ་ལ་དགག་སྒྲུབ་བྱེད་པའི་ཕྱིར་རོ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་དགག་སྒྲུབ་བྱེད་ཀྱི་ཡོད་རེད་ཟེར། སྣང་བཏགས་གཅིག་ཏུ་འཁྲུལ་ནས་དགག་སྒྲུབ་བྱེད་དུས་ཨ་ནི་འཇུག་ཡུལ་རང་མཚན་ཐོབ་ཀྱི་ཡོད་རེད། བྱས་ཙང་སྤྱི་རྐྱང་པ་ཡང་མ་རེད། རང་མཚན་རྐྱང་པ་ཡང་མ་རེད་ཟེར་བ་རེད། ཁྱོད་རང་གི་ལུགས་ལ་སྤྱི་རྐྱང་པ་ལ་དགག་སྒྲུབ་བྱས་ན་ཡང་འཇུག་ཡུལ་རང་མཚན་མི་ཐོབ་པ་བདེན་པ་རེད། རང་མཚན་རྐྱང་པ་ལ་དགག་སྒྲུབ་བྱས་ན་ཡང་འཇུག་ཡུལ་རང་མཚན་མི་ཐོབ་པ་བདེན་པ་རེད་དེ། འདི་དེ་འདྲ་མ་རེད། སྣང་བཏགས་གཅིག་ཏུ་འཁྲུལ་ནས་ཨ་ནི་དགག་སྒྲུབ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེས་ན་བརྡ་བྱེད་པ་ན་དོན་རང་མཚན་དང་སྒྲ་དོན་སོ་སོར་མ་ཕྱེ་བར་བྱེད་ལ་ཟེར། དེས་ན་ཟེར་དུས། སྣང་བཏགས་གཅིག་ཏུ་འཁྲུལ་ནས་དགག་སྒྲུབ་བྱེད་ན་འཇུག་ཡུལ་རང་མཚན་ཐོབ་རྒྱུ་ཡོད་པ་རྒྱུ་མཚན་དེས་ན་ཟེར། ད་འདི་ལ་མཚམས་གཉིས་བྱས་ནས་དེས་ན་ཟེར་མཚམས་གཅིག་བྱས། བརྡ་དང་པོ་བྱེད་པ་ན་ཡང་དོན་རང་མཚན་དང་སྒྲ་དོན་སོ་སོར་མ་ཕྱེ་ལ་ཟེར་མཚམས་བཅད། ད་དེས་ན་ཟེར་དུས། སྣང་བཏགས་གཅིག་ཏུ་འཁྲུལ་ནས་དགག་སྒྲུབ་བྱེད་ན་འཇུག་ཡུལ་རང་མཚན་ཐོབ་རྒྱུ་ཡོད་པ་རྒྱུ་མཚན་དེས་ན། བརྡ་དང་པོ་བྱེད་པ་ན་ཡང་དོན་རང་མཚན་དང་སྒྲ་དོན་སོ་སོར་མ་ཕྱེ་བར་བྱེད་ལ་སྟེ། དང་པོ་མིང་བཏགས་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། ད་བརྡ་མི་རྒན་པོ་ཟེར། དང་པོ་མིང་བཏགས་མཁན་ཅིག་རེད། ཁོ་ལ་བརྡ་མི་རྒན་པོ་ཟེར་བ་རེད། དཔེར་ན། བུམ་པ་དེ་ལ་ལྟོ་ལྡིར་ཞབས་ཞུམ་ཆོས་ཅན་དོན་བྱེད་ནུས་པ་ལ་སྔོན་གྱི་བརྡ་མི་རྒན་པོ་དེ་མིང་བུམ་པ་ཟེར་མིང་བཏགས་པ་རེད། ད་དེའི་མིང་བཏགས་དུས་སྐབས་ལ་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཡོད་རེད་ཟེར་བ་རེད། དང་པོ་བརྡ་བྱེད་པ་ན་དོན་རང་མཚན་དང་སྒྲ་དོན་སོ་སོར་མ་ཕྱེ་བར་བྱེད་ལ་སྟེ། དང་པོ་མིང་འདོགས་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཡོད་རེད་ཟེར་བ་རེད། ཕྱིས་ཐ་སྙད་སྦྱོར་བ་ན་ཡང་མ་ཕྱེ་བར་འཇུག་པའི་ཕྱིར་རོ་སྟེ། རྗེས་མ་མིང་དེ་བེད་སྤྱོད་གཏོང་པའི་སྐབས་སུ་ཡང་སྣང་བཏགས་མ་ཕྱེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་ངང་ནས་མིང་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་བ་རེད། ཕྱིས་ཐ་སྙད་སྦྱོར་བ་ན་ཡང་མ་ཕྱེ་བར་འཇུག་རྗེས་མ་མིང་དེ་བེད་སྤྱོད་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་བ་རེད། སོ་སོར་བྱེད་མི་ཐུབ་པའི་རྒྱུ་མཚན་ཡང་ཟེར་དུས། དེ་ནས་མཚམས་གཅིག་བཅད། ཐོག་མ་བག་ཆགས་ཀྱི་གཅིག་ཏུ་འཁྲུལ་པ་ཡིན་ཏེ་མཚམས་བཅད། སོ་སོར་མི་བྱེད་པའི་རྒྱུ་མཚན་ཡང་ཟེར་ན། དང་པོ་མིང་བཏགས་པའི་སྐབས་སུ། དེ་ནས་སྣང་བཏགས། དང་པོ་མིང་བཏགས་པའི་སྐབས་སུ། དེ་ནས་རང་མཚན་རྐྱང་པའི་སྟེང་དུ་མིང་བཏགས་མ་ཐུབ་པ་དང་། དེ་ནས་སྤྱི་རྐྱང་པའི་སྟེང་དུ་མིང་བཏགས་མ་ཐུབ་པའི་རྒྱུ་མཚན་ཡང་ག་རེ་རེད། ཨ་ནི་རྗེས་མ་མིང་ངོ་མ་བེད་སྤྱོད་གཏོང་པའི་སྐབས་སུ་ཡང་། རང་མཚན་རྐྱང་པའི་སྟེང་དུ་མིང་མ་འཕོས་པ། སྤྱི་རྐྱང་པའི་སྟེང་མིང་མ་ཐུབ་པ་དེ་འདྲའི་རྒྱུ་མཚན་ག་རེ་རེད་ཟེར་ན། ཐོག་མ་མེད་པའི་བག་ཆགས་ཀྱི་གཅིག་ཏུ་འཁྲུལ་པ་ཡིན་ཟེར་ན། སྐྱེ་བ་ཐོག་མ་མེད་པའི་དབང་གིས་བག་ཆགས་ཀྱིས་གཅིག་ཏུ་འཁྲུལ་སོང་བ་ཡིན། སྣང་བཏགས་གཅིག་ཏུ་འཁྲུལ་སོང་བ་ཡིན་དུས། ད་མིང་བཏགས་ན་ཡང་སྣང་བཏགས་གཅིག་ཏུ་འཁྲུལ་མིང་བཏགས། མིང་དེ་བེད་སྤྱོད་གཏོང་ན་ཡང་སྣང་བཏགས་གཅིག་ཏུ་འཁྲུལ་བེད་སྤྱོད་གཏང་གི་རེད་ཟེར། ཡང་ན་སོ་སོར་མི་འབྱེད་པའི་རྒྱུ་མཚན་ཡང་མཚམས་ཀྱིས་བཅད། དེ་ནས་ད་ག་སོ་རེད། མིང་དང་པོར་མིང་བཏགས་པའི་སྐབས་སུ་རང་མཚན་རྐྱང་པ་ལ་མིང་མ་བཏགས། སྤྱི་རྐྱང་པ་ལ་ཡང་མིང་མ་བཏགས། ད་ག་ནང་བཞིན་རྗེས་མ་མིང་དེ་བེད་སྤྱོད་བྱེད་པའི་སྐབས་སུ་ཡང་རང་མཚན་རྐྱང་པའི་མིང་ཡང་བེད་སྤྱོད་མ་བྱེད། སྤྱི་རྐྱང་པའི་མིང་ཡང་བེད་སྤྱོད་མ་བྱེད་པ་དེ་ག་པར་ཐུག་སོང་བ་རེད་ཟེར་ན། ཐོག་མ་མེད་བག་ཆགས་ཀྱིས་གཅིག་ཏུ་འཁྲུལ་ཟེར། སྐྱེ་བ་ཐོག་མ་མེད་པ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་བག་ཆགས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་པ་ཁོས་རྐྱེན་བྱས་པ་རེད་ཟེར་བ་རེད། ད་སྐྱེ་བ་ཐོག་མ་མེད་པ་ནས་བག་ཆགས་ཀྱི་སྟོབས་ཀྱིས་སྣང་བཏགས་གཅིག་ཏུ་འཁྲུལ་འགྲོ་དུས། དེ་ནི་ག་སོ་རེད། མིང་བཏགས་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས། མིང་དེ་བེད་སྤྱོད་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་ན། འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་དུས་རྣམ་འགྲེལ་གྱི་ཚིག་རེད། དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་ནས་དེ་ནས་ད་མིང་བཏགས་པ་ཡིན་ན་ཟེར་བ་རེད། འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར། ད་འཁྲུལ་པའི་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས། བཏགས་པ་ནང་བཞིན་རྗེས་མ་མིང་དེ་བེད་སྤྱོད་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་དེ་བེད་སྤྱོད་བྱས་པ་ཡིན་ན། དངོས་པོ་གཅིག་ལྟར་ཐོབ་ཟེར་ན། དེ་ནི་སོ་སོ་གི་དེ་ནི་དམིགས་ཡུལ་འདྲ་བོ་དེ་ཏག་ཏག་འགྲུབ་ཐུབ་ཀྱི་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་དེ་ཡིན་དུས་གང་ལ། དེ་ཡིན་དུས་གང་ལ་དེ་ནི་ག་སོ་རེད། རང་མཚན་རྐྱང་པ་ལ་དགག་སྒྲུབ་བྱས་པ་མ་རེད། སྤྱི་རྐྱང་པ་ལ་དགག་སྒྲུབ་བྱས་པ་མ་རེད་ཟེར་བ་རེད། འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་ཡང་བཏགས། མིང་དེ་བེད་སྤྱོད་ཡང་བྱེད་ཤེས་པ་ཡིན་ན། དངོས་པོ་གཅིག་ལྟར་རྟོགས་ཟེར་ན། ཨ་ནི་འཇུག་ཡུལ་གྱི་དངོས་པོ། འཇུག་ཡུལ་གྱི་དངོས་པོ་དེ་ཐོབ་ཀྱི་རེད། འཇུག་ཡུལ་དངོས་པོ་དེ་ཐོབ་ཀྱི་རེད་ཟེར་བ་རེད། ཡང་ན་འདི་ལ་འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་དུས་དེ་ནི་དེ་རེད། ག་ཟེར་ན། སྣང་བཏགས་འཁྲུལ་པས་ཟེར། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་སྔར་དང་ཕྱིས་ཀྱི་དངོས་པོ་གཉིས་གཅིག་ལྟར་དུ་རྟོགས་ཀྱི་རེད་ཟེར་བ་རེད། ད་སྔར་དེ་ནས་དང་པོ་མིང་བཏགས་ས་དེ་དང་རྗེས་མ་མིང་བེད་སྤྱོད་བྱེད་ས་དེ་གཉིས་གཅིག་པ་ནང་བཞིན་ཨ་ནི་ཧ་གོ་གི་རེད་ཟེར་བ་རེད། མདོར་ན་ད་ག་རེ་ཟེར་རེད། དངོས་པོ་གཅིག་ལྟར་རྟོགས་ཟེར་ན་དམིགས་ཡུལ་དེ་འགྲུབ་ཀྱི་རེད་ཟེར་བ་རེད། འཁྲུལ་པས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་མིང་དེ་བཏགས་ཡོད་རེད། རྗེས་མ་ལག་ལེན་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ལག་ལེན་བྱེད་དུས། དངོས་པོ་གཅིག་ལྟར་རྟོགས་ཟེར་ན། དེ་ནི་དང་པོར་མིང་བཏགས་ས་གི་དོན་དེ་གང་དང་གང་ཡིན་པ་ཏག་ཏག་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། འོ་ན་འཆད་པ་ན་ཡང་སྤྱི་དེ་གཅིག་ཏུ་མི་བྱེད་ཅེ་ན་སྟེ། འོ་ན་གནས་ལུགས་འཆད་པའི་སྐབས་སུ་ཡང་། དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་གནས་ལུགས་ག་རེ་བྱས་འཆད་ཀྱི་མ་རེད་པས་ཟེར་ན་ཟེར་བ་རེད། དེ་ནས་འཆད་པ་ན་གཅིག་ཏུ། འཆད་པ་ན་ཡང་ཟེར། ད་འཆད་པ་ན་ཡང་སྤྱི་དེ་གཅིག་ཏུ་མི་བྱེད་ཅེ་ན་ཟེར་དུས་དེར་བ་ག་སོ་རེད། དེ་ནས་གནས་ལུགས་འཆད་པའི་སྐབས་སུ་ཡང་། དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་གནས་ལུགས་ག་རེ་བྱས་མ་འཆད་པ་རེད་ཟེར་བཅུག་ན་ཟེར་བ་རེད། ད་འདི་ཁག་ཁག་རེད་ཟེར། གནས་ལུགས་འཆད་པའི་སྐབས་དང་། དེ་ནས་གནས་ལུགས་འཆད་པའི་སྐབས་དང་དེ་ནས་གནས་ལུགས་ལ་འཇུག་པའི་སྐབས་གཉིས་ཁག་ཁག་རེད་ཟེར་བ་རེད། འཆད་པ་པོ་དང་ཐ་སྙད་སྦྱོར་བ་ཐ་དད་པར་གསུངས་ཏེ་ཟེར། ད་འདི་ཁག་ཁག་རེད་ཟེར་བ་རེད། འཆད་པ་པོ་ཟེར་ན། དེ་རེད། འཆད་པ་པོ་ཟེར་ན། དེ་ནས་འཆད་པ་པོ་དང་ཐ་སྙད་སྦྱོར་བ་ཐ་དད་པར་གསུངས་ཏེ་ཟེར་ན། གནས་ལུགས་འཆད་པའི་སྐབས་དང་གནས་ལུགས་ལ་འཇུག་པའི་སྐབས་གཉིས་ཁག་ཁག་རེད། ཁག་ཁག་རེད་གསུངས་པ་རེད་ཟེར་བ་རེད། འཆད་པ་པོ་དང་ཐ་སྙད་སྦྱོར་བ་གཉིས་ཐ་དད་པར་གསུངས་ཏེ་ཟེར་ན། གནས་ལུགས་འཆད་པའི་སྐབས་དང་། གནས་ལུགས་ལ་འཇུག་པའི་སྐབས་གཉིས་ཁག་ཁག་ཡིན་པར་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་འཆད་པས་ཐ་སྙད་པར་བྱེད་ལ། གནས་ལུགས་འཆད་པའི་སྐབས་སུ་རང་མཚན་དང་སྤྱི་སོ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 ར་བཤད་ཀྱི་རེད་ཟེར་བ་རེད། ཐ་སྙད་ལ་འཇུག་པ་ན་འཁྲུལ་ནས་འཇུག་པའི་ཕྱིར་རོ་ཟེར། གནས་ལུགས་ལ་འཇུག་པའི་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་ནས་ཨ་ནི་འཇུག་འགྲོ་གི་རེད། དེ་དུས་སྤྱི་མཚན་རང་མཚན་སྐད་ཆ་ཡོད་མ་རེད་ཟེར་བ་རེད། ད་ཆད་པས་རྣམ་པར་དཔྱད་ལ་ཟེར། གནས་ལུགས་འཆད་པའི་སྐབས་སུ་འདི་རང་མཚན་རེད། འདི་སྤྱི་རེད་ཟེར་ནས་སོ་སོར་བཤད་ཀྱི་རེད་ཟེར་བ་རེད། ཐ་སྙད་ལ་འཇུག་པ་ན་འཁྲུལ་ནས་འཇུག་པའི་ཕྱིར་རོ་ཟེར། ཡིན་ན་ཡང་གནས་ལུགས་ལ་འཇུག་འགྲོ་དུས་སྣང་བཏགས་གཅིག་ཏུ་འཁྲུལ་ནས་འཇུག་འགྲོ་གི་རེད། དེ་དུས་རང་མཚན་དང་སྤྱི་མཚན་སོ་སོར་ཕྱེ་བའི་སྐད་ཆ་ཡོད་མ་རེད་ཟེར་བ་རེད། འོ་ད་འདི་བར་དུ་བདེན་པ་ལ་འཇུག་པ་རྗེས་དཔག་གི་གཞན་སེལ་བཤད་པ་རེད། མདོར་ན་ད་བདེན་པ་ལ་འཇུག་པའི་རྗེས་དཔག་གཞན་སེལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྗེས་དཔག་ཚད་མའི་དངོས་ཡུལ་ཚང་མ་ལ་བདེན་པ་ལ་འཇུག་པའི་རྗེས་དཔག་གི་གཞན་སེལ་ཟེར་གྱི་རེད། ཨ་ནི་བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུ་དེ་གཙོ་བོ་རེད། དེ་དང་ཆ་མཚུངས་པ་ཨ་ནི་རྟགས། བྱས་པ། ཆོས་མི་རྟག་པ། ཆོས་ཅན་སྒྲ་ལྟ་བུ་ཚང་མ་ཡང་དེ་ནི་བདེན་པ་ལ་འཇུག་པའི་རྗེས་དཔག་གི་གཞན་སེལ་ཡིན་ཟེར་རྒྱུ་རེད། ག་རེ་ཟེར་ན། རྗེས་དཔག་ཚད་མའི་དངོས་ཡུལ་རེད། ད་གཉིས་པ། ད་འདི་བདེན་དང་མི་བདེན་ཐ་སྙད་པ་ཟེར་ཏེ། བདེན་དང་མི་བདེན་ཐ་སྙད་པ་རྟོག་པའི་འཇུག་ཚུལ་རྣམ་པ་གསུམ་ཞེས་པའི་ད་བདེན་དང་ཟེར་ཚར་རེད། ཨ་ནི་འདིའི་སྐབས་ཀྱི་མཐའ་དཔྱོད་ཀྱི་གོ་བ་ལེན་སྟངས་དེ་མཁན་ཆེན་ངག་དབང་ཆོས་གྲགས་མཐའ་དཔྱོད་ནང་ཕྱིན་སོང་། གཉིས་པ་ལོག་ཤེས་ཀྱི་གཞན་སེལ་ནི་ཟེར། ད་མི་བདེན་པ་ལ་འཇུག་པ་རྟོག་པ་ལོག་ཤེས་ཀྱི་གཞན་སེལ་ཟེར། རྟོག་པ་ལོག་ཤེས་ཀྱི་གཞན་སེལ་ཟེར་མཁན་དེ་བཤད་ན་ཟེར་བ་རེད། བདེན་པ་དཔྱོད་པའི་སྒྲ་དང་རྣམ་པར་རྟོག་པའི་ངེས་པ་ཐམས་ཅད་ཡིན་ནོ་སྟེ། ཨ་ནི་རྟོག་པ་ལོག་ཤེས་ཀྱི་དངོས་ཡུལ་ཐམས་ཅད་ཟེར་བ། ད་འདི་ལ་བདེན་པ་དཔྱོད་པའི་སྒྲ་དང་། བདེན་པ་དཔྱོད་པའི་སྒྲ་དང་། བདེན་པ་དཔྱོད་པའི་རྣམ་པར་རྟོག་པའི་ངེས་པ་ཐམས་ཅད་ཡིན་ནོ་ཟེར། ད་བདེན་པ་དཔྱོད་པའི་སྒྲ་ཟེར་ན། བདེན་པ་དཔྱོད་པའི་སྒྲ་དང་། བདེན་པ་དཔྱོད་པའི་རྣམ་པར་རྟོག་པ་ཟེར་ན་ད་མདོར་ན་རྟོག་པ་ལོག་ཤེས་གོ་ཡ་རེད། གཉིས་ཆ་དེ་འཇུག་ཚུལ་དེ་འཛིན་སྟངས་འདྲ་གཅིག་པ་ཡིན་ན་མཉམ་དུ་བཤད་འགྲོ་གི་རེད། ད་དེ་འདྲའི་ཁ་མ་ཕྱེ་བ་བྱས་ང་ཚོ་འདི་ལ་སྤྱི་ལྡོག་གི་གོ་བ་ཅིག་ལེན་ན་འགྲིག་གི་རེད། བདེན་པ་དཔྱོད་པའི་སྒྲ་དང་རྣམ་པར་རྟོག་པའི་ངེས་པ་ཐམས་ཅད་ཡིན་ནོ་སྟེ། ཨ་ནི་རྟོག་པ་ལོག་ཤེས་ཀྱི་དངོས་ཡུལ་ཚང་མ། དེ་ནི་མི་བདེན་པ་ལ་འཇུག་པ་ལོག་ཤེས་ཀྱི་གཞན་སེལ་ཡིན་ཟེར་རྒྱུ་རེད། ཅེས་དང་པོ། གཉིས་པ་ལོག་ཤེས་ཀྱི་གཞན་སེལ་ནི་ཟེར་ན། ལོག་ཤེས་དེ་གཉིས་ཡོད་རེད། རྟོག་མེད་ལོག་ཤེས་ཀྱི་གཞན་སེལ་མ་རེད། རྟོག་མེད་ལོག་ཤེས་ལ་གཞན་སེལ་ཡོད་མ་རེད། རྟོག་པ་ལོག་ཤེས་རེད། བྱས་ཙང་གཉིས་པ་ལོག་ཤེས་ཀྱི་གཞན་སེལ་ཟེར་ན། གཉིས་པ་རྟོག་པ་ལོག་ཤེས་ཀྱི་གཞན་སེལ་དེ་ག་འདྲ་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་བདེན་པ་དཔྱོད་པའི་སྒྲ་དང་རྣམ་པར་རྟོག་པའི་ངེས་པ་ཐམས་ཅད་ཡིན་ནོ་སྟེ། རྟོག་པ་ལོག་ཤེས་ཀྱི་དངོས་ཡུལ་ཐམས་ཅད། དེ་ནི་མི་བདེན་པ་ལ་འཇུག་པ་ལོག་ཤེས་ཀྱི་གཞན་སེལ་ཡིན་ཟེར་རྒྱུ་རེད། དཔེར་ན། དེ་ནི་བྱས་པའི་རྟགས་ལ་ད་སྒྲ་ཆོས་ཅན་མི། སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་བརྟེན་ནས་རྟོག་པ་ལོག་ཤེས་ཡོང་གི་རེད། དེ་འདྲའི་རྟོག་པ་ལོག་ཤེས་ཀྱི་དངོས་ཡུལ་སྒྲ་རྟག་པ་ལྟ་བུ་དེ། དེ་ནི་ཡང་མི་བདེན་པ་ལ་འཇུག་པ་ལོག་ཤེས་ཀྱི་གཞན་སེལ་ཡིན་ཟེར་རྒྱུ་རེད། ད་དེའི་སྐབས་ལ་མི་བདེན་པ་ལ་འཇུག་པ་ལོག་ཤེས་ཀྱི་གཞན་སེལ་གྱི་དངོས་ཡུལ་ལ་སྒྲ། ཆོས། མི་རྟག་པ་གསུམ། སྒྲ། སྒྲུབ་ཆོས། རྟགས་གསུམ་ཆར་ཡོད་རེད། དཔེར་ན་སྒྲ་ཟེར་ན་ཆོས་ཅན་སྒྲ་ལྟ་བུ་ཡོད་རེད། སྒྲུབ་ཆོས་རྟག་པ་ལྟ་བུ་ཡོད་རེད། རྟགས་བྱས་པ་ལྟ་བུ་རེད། ཚང་མ་མི་བདེན་པ་ལ་ལོག་ཤེས་ཡིན་གཞན་སེལ་ཡིན་ཟེར་རྒྱུ་རེད། ད་དང་པོ་ང་ཚོ་དཔེར་ན་ད་འདིའི་སྐབས་ལ་བདེན་པ་དཔྱོད་པའི་སྒྲ་དང་རྣམ་པར་རྟོག་པའི་ངེས་པ་ཐམས་ཅད་ཟེར་ཏེ་དོན་དག་གཅིག་ལ་སྤུངས་ནས། ཨ་ནི་ད་ལྟ་བདེན་པ་དཔྱོད་པའི་སྒྲ་དང་རྣམ་པར་རྟོག་པའི་ངེས་པ་ཐམས་ཅད་ཡིན་ནོ་སྟེ། རྟོག་པ་ལོག་ཤེས་ཀྱི་དངོས་ཡུལ་ཐམས་ཅད་མི་བདེན་པ་ལ་འཇུག་པ་རྟོག་པ་ལོག་ཤེས་ཀྱི་གཞན་སེལ་ཡིན་ཟེར་བ་རེད། མཚན་གཞི་དཔེར་ན་སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་བརྟེན་ནས་རྟོག་པ་ལོག་ཤེས་ཡོང་དགོས་རེད། ད་དེའི་དངོས་ཡུལ་ལ་རྟགས་ཆོས་དོན་གསུམ་ཆར་ཡོད་རེད། དེ་ཡང་མི་བདེན་པ་ལ་འཇུག་པ་རྟོག་པ་ལོག་ཤེས་ཀྱི་གཞན་སེལ་རེད། བསྒྲུབ་བྱ་སྒྲ་རྟག་པ་ལྟ་བུ་ཡོད་རེད། དེ་ཡང་མི་བདེན་པ་ལ་འཇུག་པ་རྟོག་པ་ལོག་ཤེས་ཀྱི་གཞན་སེལ་ཡིན་ཟེར་དགོས་རེད། དེ་ཤེས་པ་རེད། དེ་ནས་ད་གསུམ་པ། དེ་ནས་མཐའ་གཉིས་སུ་དོགས་པ་ཐེ་ཚོམ་གྱི་གཞན་སེལ་ཟེར་ཏེ། གསུམ་པ་མཐའ་གཉིས་སུ་དོགས་པ་ཐེ་ཚོམ་གྱི་གཞན་སེལ་ཟེར་ཏེ་ཤེས་པ་རེད། གསུམ་པ་ཐེ་ཚོམ་ཡང་རྟོག་པ་ཡིན་པས་བར་དུ་དོན་དག་གཅིག་རེད། སེལ་བའི་སྒོ་ནས་གཉིས་ཀར་དོགས་པའི་ཕྱིར་རོ་ཟེར་གཅིག་རེད། ད་མཚམས་གཅིག་བཅད་པ་རེད། ད་གསུམ་པ་ཐེ་ཚོམ་ཡང་རྟོག་པ་ཡིན་པས་ཟེར་ན། ཐེ་ཚོམ་གྱི་གཞན་སེལ་ནི་ཟེར་བ་རེད། གསུམ་པ་ཐེ་ཚོམ་ཡང་རྟོག་པ་ཡིན་པས་ཏེ། ཨ་ནི་གསུམ་པ་ཐེ་ཚོམ་གྱི་གཞན་སེལ་ནི་ཟེར་བ་རེད། སེལ་བའི་སྒོ་ནས་གཉིས་ཀར་དོགས་པའི་ཕྱིར་རོ། སེལ་བའི་སྒོ་ནས་གཉིས་ཀར་དོགས་པའི་ཕྱིར་རོ་ཟེར་དུས་དེ་ནས་དེ་ག་སོ་རེད། དེ་ནས་གཞི་དེར་ཆོས་དེ་ཡོད་དམ་ སྙམ་པའི་ཐེ་ཚོམ་གྱི་དངོས་ཡུལ། ད་མདོར་ན་དྲིས་པའི་སེལ་བའི་སྒོ་ནས་གཉིས་ཀ་ལྡོག་པའི་ཕྱིར་རོ་ཟེར་ན། ཐེ་ཚོམ་གྱི་དངོས་ཡུལ་ཐམས་ཅད་དེ་ནི་ཐེ་ཚོམ་གྱི་གཞན་སེལ་ཡིན་ཟེར་རྒྱུ་རེད། ད་མདོར་ན། གསུམ་པ་ཐེ་ཚོམ་ཡང་ལྡོག་པ་རྟོག་པ་ཡིན་པས་ཟེར་ཏེ་མཚམས་ཀྱིས་བཅད། སེལ་བའི་སྒོ་ནས་གཉིས་ཀ་ལྡོག་པའི་ཕྱིར་མཚམས་ཀྱིས་བཅད། གསུམ་པ་ཐེ་ཚོམ་ཡང་རྟོག་པ་ཡིན་པས་ཏེ། དེ་ནས་ཐེ་ཚོམ་གྱི་གཞན་སེལ་ནི་ཟེར་དགོས་རེད། སེལ་བའི་སྒོ་ནས་གཉིས་ཀ་ལྡོག་པའི་ཕྱིར་རོ་སྟེ། ཐེ་ཚོམ་གྱི་དངོས་ཡུལ་ཐམས་ཅད། ཐེ་ཚོམ་གྱི་དངོས་ཡུལ་ཐམས་ཅད། ཐེ་ཚོམ་གྱི་གཞན་སེལ་ཡིན་ཟེར་དགོས་རེད། ད་ཐེ་ཚོམ་གྱི་དངོས་ཡུལ་དེ་ལ་དེ་ནས་ཐེ་ཚོམ་དང་འདི་ཡོང་གི་རེད་བ། ག་སོ་རེད། མངོན་གྱུར་དང་བག་ལ་ཉལ་གཉིས་ཡོད་རེད་བ། མངོན་གྱུར་ལ་སྒྲ་རྟག་གམ་མི་རྟག། མངོན་གྱུར་ལ་ཆ་མཉམ་པ་དང་ཤས་ཆེར་འཛིན་པ་གཉིས་ཡོད་རེད་བ། ཆ་མཉམ་པ་ལ་སྒྲ་རྟག་གམ་མི་རྟག་ཟེར་དུས་སྒྲ་རྟག་མི་རྟག་གཉིས་ཀ་ཁོའི་དངོས་ཡུལ་ཡིན་དུས། ད་ཐེ་ཚོམ་གྱི་གཞན་སེལ་རེད། ཨ་ནི་སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་ཟེར་ཏེ་མི་རྟག་པ་དེ་ཡོད་པས་མི་རྟག་པ་དེ་གཞན་སེལ་རེད། སྒྲ་མི་རྟག་པ་དེ། ཡང་སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་ལས་ཆེ་ཟེར་སྒྲ་རྟག་པ་དེ་ཁོའི་གཞན་སེལ་རེད། དེ་ནས་བག་ཉལ་གྱི་ཐེ་ཚོམ་ཟེར་ན་ཚོད་དཔག་གི་བློ་ཐམས་ཅད་ཀྱི་ཚོད་དཔག་གི་བློ་ཐམས་ཅད་ཀྱི་དངོས་ཡུལ་དེ་ཐེ་ཚོམ་གྱི་གཞན་སེལ་ཡིན་ཟེར་རྒྱུ་རེད། འོ་དེ་འདྲ་བྱས་ཕྱིན་པ་རེད། མདོར་ན་གསུམ་པ་ཐེ་ཚོམ་ཡང་རྟོག་པ་ཡིན་པས་ཟེར་ན། དེ་ནས་གསུམ་པ་ཐེ་ཚོམ་གྱི་གཞན་སེལ་ནི་ཞེས་པའི་གོ་བ་རེད། སེལ་བའི་སྒོ་ནས་གཉིས་ཀ་ལྡོག་པའི་ཕྱིར་རོ་ཟེར་ན། ཐེ་ཚོམ་གྱི་དངོས་ཡུལ་ཐམས་ཅད་ཨ་ནི་ཁོའི་གཞན་སེལ་ཡིན་ཟེར་དགོས་རེད། ཨ་ནི་ཐེ་ཚོམ་དང་གཉིས་འབྱུང་བ་རེད་བ། མངོན་གྱུར་དང་བག་ཉལ་གཉིས། ཐེ་ཚོམ་མངོན་གྱུར་གྱི་དངོས་ཡུལ་ཐམས་ཅད་ཐེ་ཚོམ་གྱི་གཞན་སེལ། ཐེ་ཚོམ་བག་ཉལ་གྱི་དངོས་ཡུལ་ཐམས་ཅད་ཡང་དེ་ནི་ཐེ་ཚོམ་གྱི་གཞན་སེལ་ཡིན་ཟེར་རྒྱུ་རེད། ད་དེ་ནི་དངོས་མེད་གཞན་སེལ་ཞེས་པ་རེད། གཉིས་པ། མེད་པ་གཞན་སེལ་གྱི་སྒྲ་དང་བློ་གཉིས་འཇུག་ཚུལ་གཅིག་པས་ཕྱོགས་གཅིག་ཏུ་བརྗོད་ན་ཟེར་འདི་གོ་བ་གཅིག་པ་རེད། དངོས་མེད་གཞན་སེལ་ནི་ཟེར་བ་རེད། དངོས་མེད་གཞན་སེལ་འདི་བཤད་ན་ཟེར་བའི་དོན་དག་རེད། གཉིས་པ་མེད་པ་གཞན་སེལ་གྱི་སྒྲ་དང་ད་ཚིག་ཁོ་རང་འགྲེལ་བ་བརྒྱབ་ན་ནི། དེ་ནས། མེད་པ་གཞན་སེལ་དངོས་ཡུལ་དུ་བྱེད་པའི་དེ་ནི་རྗོད་བྱེད་ཀྱི་སྒྲ་དང་མེད་པ་གཞན་སེལ་དངོས་ཡུལ་དུ་བྱེད་པའི་རྟོག་པ་གཉིས་འཛིན་སྟངས་གཅིག་པ་ཡིན་དུས་མཉམ་དུ་བཤད་ཤེས་ཀྱི་ཡིན་ཟེར་གོ་རེད། ད་དེ་འདྲ་བཤད་དགོས་མ་རེད། ང་ཚོ་དེ་འདྲ་མང་པོ་བཤད་ནས་འགོར་རུ་རུ། གཉིས་པ་མེད་པ་གཞན་སེལ་གྱི་སྒྲ་དང་རྟོག་པ་གཉིས་འཇུག་ཚུལ་གཅིག་པས་ཕྱོགས་གཅིག་ཏུ་བརྗོད་ན་སྟེ། ཨ་ནི་མེད་པ་གཞན་སེལ་དེ་བཤད་པ་ཡིན་ན་ཟེར་བ། མེད་པ་གཞན་སེལ་དེ་བཤད་པ་ཡིན་ན། ཨ་ནི་དེ་ལ་རྩ་བའི་ས་བཅད་གསུམ་ཡོད་ཟེར་གོ་རེད། རྩ་བའི་ས་བཅད་གསུམ་བྱས། ད་ནི་མཚན་ཉིད་དབྱེ་བ་དངོས་མེད་སྣང་ཡུལ་མ་ཡིན་པར་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པ་ལས་ཟེར་བ། ད་དང་པོ་མེད་པ་གཞན་སེལ་གྱི་སྒྲ་དང་བློ་གཉིས་འཇུག་ཚུལ་གཅིག་པས་ཕྱོགས་གཅིག་ཏུ་བརྗོད་ན་སྟེ། དངོས་མེད་གཞན་སེལ་བཤད་ན། ཨ་ནི་རྩ་བའི་ས་བཅད་གསུམ་བྱུང་བ་རེད། དངོས་མེད་གཞན་སེལ་གྱི་མཚན་ཉིད། དངོས་མེད་གཞན་སེལ་གྱི་དབྱེ་བ། དངོས་མེད་དེ་སྣང་ཡུལ་མ་ཡིན་པར་བཤད་པ་དང་གསུམ་ཡོད་པ་ལས་དང་པོ་དངོས་མེད་གཞན་སེལ་གྱི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར་བ་རེད། མེད་པ་གཞན་སེལ་ཡོད་པ་བརྗོད། ད་མེད་པ་གཞན་སེལ་ཟེར་ན་དངོས་མེད་གཞན་སེལ་ཟེར་བ་རེད། ཡོད་པ་བརྗོད་ཟེར་མཚན་ཉིད་རེད། མེད་པ་གཞན་སེལ་ཏེ། དངོས་མེད་གཞན་སེལ་གྱི་མཚན་ཉིད་ནི་ཡོད་པ་བཅས་ཏེ། དེ་ནི་དངོས་མེད་དུ་སྣང་བའི་སྒྲོ་བཏགས་དེ་ཡིན་ཟེར་རྒྱུ་རེད། ཡོད་པ་བཅོས་ཏེ་དངོས་མེད་དུ་སྣང་བའི་སྒྲོ་བཏགས། འདི་མང་པོ་ཚིག་མང་པོ་ལབ་པ་མ་རེད། ད་ཡོད་པ་བཅོས་ཟེར་ན་ཁོ་རིང་པོ་ཆགས་འགྲོ་ར། ཡོད་པ་བཅོས་ཟེར་ན་དངོས་མེད་དུ་སྣང་བའི་སྒྲོ་བཏགས། ད་དངོས་མེད་ཡོད་པ་བཅོས་ཟེར་དངོས་མེད་དུ་སྣང་བའི་སྒྲོ་བཏགས་དེ་དངོས་མེད་གཞན་སེལ་གྱི་མཚན་ཉིད་ཡིན་ཟེར་རྒྱུ་རེད། བྱས་ཙང་མེད་པ་གཞན་སེལ་ཡོད་པ་བཅོས་ཟེར་ན། མེད་པ་གཞན་སེལ་ཟེར་ན་མཚོན་བྱ་རེད་བ། ཡོད་པ་བཅོས་ཟེར་མཚན་ཉིད་རེད། བྱས་ཙང་དེ་ཡིན་དུས་ག་ལ་དང་པོ་ཡོད་པ་བཅོས་ངེས་ལ་ཁྱེར་ན་འགྲིག་ཡོད་པ་བཅོས་ཏེ། རྣམ་རྟོག་གི་བློ་ལ་དངོས་མེད་དུ་སྣང་བ་དེ། རྣམ་རྟོག་གི་བློ་ལ་དངོས་མེད་དུ་སྣང་བ་དེ། ཨ་ནི། མེད་པ་གཞན་སེལ་ཏེ་དངོས་མེད་གཞན་སེལ་གྱི་མཚན་ཉིད་ཡིན་ཟེར་བ་རེད། ཨ་ནི་དེའི་རྩ་བ་ཞེས་འགྲེལ་པ་ནི་དེའི་མཚན་ཉིད་ནི་ཟེར་ད། དངོས་མེད་གཞན་སེལ་དེའི་མཚན་ཉིད་ནི་ཟེར། དོན་བྱེད་ནུས་པ་གཅོད་པ་ཞེས་བྱའོ་སྟེ། དེ་ནི། དོན་བྱེད་ནུས་པ་གཅོད་པ་ཞེས་བྱའོ་སྟེ། རྣམ་རྟོག་གི་བློ་ལ་དངོས་མེད་དུ་སྣང་བའི་སྒྲོ་བཏགས་དེ་ཡིན་ཟེར་བ་རེད། འདི་གཅིག་པུ་གོ་ན་འགྲིག་གི་རེད། དེ་ནི་མེད་པ་གཞན་སེལ་ཡོད་པ་གཅོད་ཟེར་ན་ཡང་རེད། ད་ག་ནང་བཞིན་དོན་བྱེད་ནུས་པ་གཅོད་པ་ཞེས་བྱའོ་ཟེར་ན་ཡང་རེད། མདོར་ན་དེའི་མཚན་ཉིད་ཟེར་ན་དངོས་མེད་གཞན་སེལ་གྱི་མཚན་ཉིད་ནི། དོན་བྱེད་ནུས་པ་གཅོད་པ་ཟེར་ན་དངོས་མེད་དུ་སྣང་བའི་སྒྲོ་བཏགས་ཟེར་ལབ་ན་འགྲིག་གི་རེད། དངོས་མེད་དུ་སྣང་བའི་སྒྲོ་བཏགས་དེ་ཨ་ནི་ དངོས་མེད་གཞན་སེལ་མཚན་ཉིད་ཡིན། ཡང་ན་རྣམ་རྟོག་བློ་ལ་དངོས་མེད་དུ་སྣང་བ། རྣམ་རྟོག་བློ་ལ་དངོས་མེད་དུ་སྣང་བ་དེ། དངོས་མེད་གཞན་སེལ་གྱི་མཚན་ཉིད་ལབ་ནས་འགྲིག་གི་རེད། དེ་འདྲ་གཉིས་བཤད་པ་རེད་ད། མདོར་ན་ད་དངོས་པོ་གཞན་སེལ་མཚན་ཉིད། དངོས་པོ་གཞན་སེལ་མཚན་ཉིད་ང་ཚོ་ཁ་སང་ནས་མང་པོ་ཅིག་དངོས་པོར་སྣང་བའི་སྒྲོ་བཏགས་རེད་བ། ཨ་ནི་ད་དངོས་མེད་གཞན་སེལ་མཚན་ཉིད་ག་རེ། དངོས་མེད་སྣང་བའི་སྒྲོ་བཏགས་རེད། ད་དངོས་མེད་སྣང་བའི་སྒྲོ་བཏགས་ཟེར་ན་རྣམ་རྟོག་ལ་དངོས་མེད་དུ་སྣང་བ་དེ་རེད། དེ་ཡིན་ཟེར་གྱི་རེད། ད་གཉིས་པ་དབྱེ་ན། ད་དབྱེ་བ་བཤད་པ་ལ་ཟེར། ད་གཉིས་པ་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་ལ། དང་པོ་རྩ་བ་ནི་ཟེར་བ་རེད། དགག་བྱ་ཡོད་དང་མེད་པ་ཡི་སྒོ་ནས་གཞན་སེལ་རྣམ་པ་གཉིས་ཟེར། ད་དགག་བྱ་ཡོད་དང་མེད་པ་ཟེར་མཇུག་ལ་བཞག་ཡི་སྒོ་ནས་བསལ་བ་གཉིས་ལབ་ན་དང་པོར་བཤད། ད་བྱས་ཙང་ཡི་སྒོ་ནས་བསལ་བ་གཉིས་ཏེ། བསལ་བྱ། བསལ་བྱ་དེ་ནི། བསལ་བྱའི་སྒོ་ནས་དབྱེ་བ་ཕྱེ་བ་ན་བསལ་བྱའི་སྒོ་ནས་དགག་བྱའི་སྒོ་ནས་ཟེར་བ་རེད། ཡི་སྒོ་ནས་ཡི་སྒོ་ནས་ཟེར་ན། ཡི་སྒོ་ནས་བསལ་བ་གཉིས་ཟེར་ན། དགག་བྱའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་དངོས་མེད་གཞན་སེལ་ལ་ཨ་ནི་རིགས་མ་འདྲ་བ་རྣམ་པ་གཉིས་ཡོད་ཟེར་བ་རེད། དགག་བྱ་ཕར་བཀག་ཡ་གི་བཀག་ཡ་དེ། ཕར་བཀག་ཡ་དེ་སྒོ་ནས་ཕར་བཀག་ཡ་གི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ཡི་སྒོ་ནས་ཕར་བཀག་ཡ་གི་སྒོ་ནས་ཕར་བཀག་ཡ་སྒོ་ནས་ཨ་ནི་དངོས་མེད་གཞན་སེལ་ལ་དབྱེ་བ་ཕྱེ་བ་ཡིན་ན་རིགས་མ་འདྲ་བ་རྣམ་པ་གཉིས་ཡོད་ཟེར། ཡི་སྒོ་ནས་བསལ་བ་ཡི་རྣམ་པ་གཉིས་ཟེར་ན། ཡི་སྒོ་ནས་ཟེར་ན་ཕར་བཀག་ཡ་གི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་བསལ་བ་སྟེ་དངོས་མེད་གཞན་སེལ་ལ་རྣམ་པ་དེ་རིགས་མ་འདྲ་གཉིས་ཡོད་ཟེར། ད་ཕར་བཀག་ཡ་དེ་ག་རེ། དགག་བྱ་ཡོད་དམ་མེད་པ། དགག་བྱ་བཀག་ཡ་ཤེས་བྱ་ལ་ཡོད་མཁན་གཅིག་དང་བཀག་ཡ་ཤེས་བྱ་ལ་སྲིད་པ་གཅིག་དང་བཀག་ཡ་ཤེས་བྱ་ལ་མི་སྲིད་པ་གཉིས་ཡོད་རེད་ཟེར་བ་རེད། ད་བཀག་ཡ་ཤེས་བྱ་ལ་སྲིད་པ་དེ་སྲིད་པའི་གཞན་སེལ་གཅིག་དང་བཀག་ཡ་ཤེས་བྱ་ལ་མི་སྲིད་པའི་གཞན་སེལ་གཉིས་ཡོད་རེད་ཟེར་བ་རེད། ཁ་སང་ང་ཚོ་རྩ་བར་འགྲོ་བ་དེ་རེད། བུམ་མེད་ཀྱི་གཞན་སེལ་དང་། དེ་ནས་དངོས་མེད་ཀྱི་གཞན་སེལ། རི་བོང་རྭ་མེད་ཀྱི་གཞན་སེལ་ལྟ་བུ་རེད། ད་བུམ་མེད་ཀྱི་གཞན་སེལ་ཟེར་དུས་བཀག་ཡ་བུམ་པ་རེད། བཀག་ཡ་བུམ་པ་དེ་ཕར་བཀག་ནས་དེ་ནས་བུམ་མེད་དུ་ཚུར་སྣང་བ་རེད། དེ་དངོས་མེད་གཞན་སེལ་རེད། དེ་ནི་དགག་བྱ་ཤེས་བྱ་ལ་སྲིད་པའི་གཞན་སེལ་རེད། དེ་ནས་ག་སོ་རེད། དེ་ནས་རི་བོང་རྭ་མེད་ཀྱི་གཞན་སེལ་ལྟ་བུ་ཡིན་ན་བཀག་ཡ་དེ་རི་བོང་རྭ་རེད། དེ་བཀག་ནས་རི་བོང་རྭ་མེད་སྣང་བ་ཡིན་དུས་ནི་དེ་དགག་བྱ་ཤེས་བྱ་ལ་མི་སྲིད་པའི་གཞན་སེལ་རེད། ཁ་སང་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་དེ་རེད། ང་ཚོ་རི་བོང་རྭ་དེ་དངོས་པོ་རེད་དམ་དངོས་མེད་རེད་ཟེར་དུས་རི་བོང་རྭ་དངོས་པོ་རེད་དེ་ཡོད་རེད། རྒྱུ་མཚན་དེ་ནས་ཧ་གོ་རེད། དེ་ནས་ག་སོ་རེད། དངོས་པོ་གཞན་སེལ་དངོས་མེད་གཞན་སེལ་ཟེར་ནི། མེད་པ་གཞན་སེལ་ཡོད་པ་གཅོད་ཟེར་རེད། ད་གཅིག་བྱས། ཨ་ནི་མཚན་ཉིད་འགྲེལ་པ་ནང་ལ་དེ་ནས་དོན་བྱེད། ད་ལྟ་དེ་དོན་བྱེད་ནུས་པ་གཅོད་པ་ཞེས་བྱའོ་ཟེར་རེད། ད་དེ་དོན་བྱེད་ནུས་པ་དེ་ག་རེ། རི་བོང་རྭ་ཡང་འདི་རེད། དོན་བྱེད་ནུས་པ་གཅོད་པ་ཟེར་རི་བོང་རྭ་ཡང་དེ་བཅད་པ་རེད། དོན་བྱེད་ནུས་པ་རི་བོང་རྭ་ཕར་གཅོད་པ་ཕར་བཀག་པ་རེད། བྱས་ཙང་དེ་ཡིན་དུས་གོ་ན་འདི་ནས་ཁོང་གསུང་བ་ནང་བཞིན་གྱི་རི་བོང་རྭ་ཁོ་རང་དངོས་པོ་རེད་དེ་བ་རེད། ཡིན་ན་ཡང་རི་བོང་རྭ་དེ་དངོས་པོ་རེད་དེ་ཤེས་བྱ་ལ་སྲིད་པའི་དངོས་པོ་དེ་རེད་དང་ཤེས་བྱ་ལ་མི་སྲིད་པའི་དངོས་པོ་དེ་རེད། ཤེས་བྱ་ལ་མི་སྲིད་པའི་དངོས་པོ་ཅིག་རེད། ད་ཤེས་བྱ་ལ་མི་སྲིད་པའི་དངོས་པོ་ཅིག་རྣམ་རྟོག་གི་བློ་ལ་ཡོད་རེད། དོན་ལ་ཡོད་མ་རེད། ད་མདོར་ན་དེ་ནས་ཤེས་བྱ་ལ་སྲིད་པའི་དངོས་པོ་ཅིག་དང་ཤེས་བྱ་ལ་མི་སྲིད་པའི་དངོས་པོ་གཉིས་བྱུང་བ་རེད། རེད་བ། དེ་ནས་ཤེས་བྱ་ལ་སྲིད་པའི་དངོས་པོ་དེ་བུམ་པ་ལྟ་བུ་རེད། ཤེས་བྱ་ལ་མི་སྲིད་པའི་དངོས་པོ་ལྟ་བུ་དེ་རི་བོང་རྭ་ལྟ་བུ་རེད། ད་འདི་གཉིས་ཀ་ཕར་བཀག་ནས་བུམ་མེད་སྣང་བ་དང་རི་བོང་རྭ་མེད་སྣང་སོང་ན་ཨ་ནི་དངོས་མེད་ཀྱི་གཞན་སེལ་ཆགས་འགྲོ་གི་རེད་ཟེར་གི་རེད། ད་ནམ་རྒྱུན་ང་ཚོ་ད་ལྟ་དེ་ག་སོ་རེད། དངོས་པོ་ཡིན་ན་དེ་ནས་བེམ་ཤེས་གང་རུང་ཡིན་པས་ཁྱབ་ཟེར་ལབ་གི་ཡོད་རེད་དེ། དེ་དོན་གྱི་སྐད་ཆ་རེད། དོན། ད་རྣམ་རྟོག་བློ་ལ་གཉིས་ཡོང་གི་འདུག་བ། ཤེས་བྱ་ལ་སྲིད་པའི་དངོས་པོ་གཅིག་དང་ཤེས་བྱ་ལ་མི་སྲིད་པའི་དངོས་པོ་གཅིག་ག་རེ་ཟེར་ན། རི་བོང་རྭ་མེད་ཀྱི་དོན་སྤྱི། རི་བོང་རྭ་མེད་ཀྱི་གཞན་སེལ་དེ་དངོས་མེད་ཀྱི་གཞན་སེལ་ཡིན་གསུངས་ཚར་བ་རེད། རི་བོང་རྭ་མེད་ཀྱི་གཞན་སེལ་དེ་དངོས་མེད་ཀྱི་གཞན་གསུངས་ན་དགག་བྱ་དེ་དངོས་པོ་ཡིན་པས་ཁྱབ་པ་རེད་དེ་བ་རེད། ག་རེ་ཟེར་ན། དེ་ནས་མཚན་ཉིད་ནང་དེའི་མཚན་ཉིད་ནི་དོན་བྱེད་ནུས་པ་གཅོད་པའོ་ཟེར་འདུག་བ། མེད་པ་གཞན་སེལ་ཡོད་པ་བཅད་ཟེར་འདུག་བ། དེ་ནི་ཡོད་པ་ཟེར་དེ་དངོས་པོ་རེད། དངོས་པོ་དེ་དངོས་པོ་ཕར་བཀག་རེད་བ། བྱས་ཙང་གཉིས་ཡོད་ཟེར་རྒྱུ་རེད། འོ་དེ་འདྲ་རེད་ད། དགག་བྱ་ཡོད་དང་མེད་པ་ཡིན་དུས་དགག་བྱ་ཡོད་དང་ཟེར་ཡོད་པ་དེ་དངོས་པོ་རེད། དེ་ནས་དགག་བྱ། ཤེས་བྱ་ལ་དགག་བྱ་ཤེས་བྱ་ལ་སྲིད་པ་གཅིག་དང་དགག་བྱ་ཤེས་བྱ་ལ་མི་སྲིད་པ་གཉིས་ཐོག་ནས་དེ་ནས་དབྱེ་བ་ཕྱེ་བ་ཡིན་ན་དགག་བྱ་ཡོད་དང་མེད་པ་ཡི་སྒོ་ནས་དགག་བྱ་ཤེས་བྱ་ལ་སྲིད་པ་དང་། དགག་བྱ་ཤེས་བྱ་ལ་མི་སྲིད་པ། དེའི་སྒོ་ནས་བསལ་བ་ཟེར་ནས་དངོས་མེད་གཞན་སེལ་ལ་དབྱེ་བ་བྱས་ན་རྣམ་པ་དེ་རིགས་མ་འདྲ་གཉིས་ཡོད་ཟེར། ཁ་ཐུག་འགྲོ་ན་འགྲིག་རེད། དགག་བྱ་ཤེས་བྱ་ལ། ད་དགག་བྱ་ཤེས་བྱ་ལ་སྲིད་པ་དེ་བུམ་པ་ལྟ་བུ་རེད། དགག་བྱ་ཤེས་བྱ་ལ་མི་སྲིད་པ་ལྟ་བུ་དེ་རི་བོང་རྭ་ལྟ་བུ་རེད། ད་རི་བོང་རྭ་དེ་དངོས་པོ་ཡིན་དང་མེད་ཟེར་ན་དངོས་པོ་ཡིན་རེད། དེ་ནས་བུམ་པ་ལྟ་བུ་དེ་དངོས་པོ་ཡིན་དང་མེད་ཟེར་དངོས་པོ་རེད། ཡིན་ན་ཡང་རི་བོང་རྭ་དེ་ཤེས་བྱ་ལ་མི་སྲིད་པའི་དངོས་པོ་རེད། དེ་ནས་བུམ་པ་ལྟ་བུ་དེ་ཤེས་བྱ་ལ་སྲིད་པའི་དངོས་པོ་ཡིན་ཟེར་རྒྱུ་རེད། དེ་ནས་ཡིན་ཚུལ་དགག་བྱ་ཤེས་བྱ་ལ་ཡོད་པ་ཟེར་ན་སྲིད་པ། དགག་བྱ་ཤེས་བྱ་ལ་ཡོད་པ་བུམ་པ་ལྟ་བུ་དང་། དགག་བྱ་ཤེས་བྱ་ལ་མེད་པ་རི་བོང་རྭ་ལྟ་བུ། དེའི་སྒོ་ནས་བསལ་བ་ཟེར་ན་དངོས་མེད་གཞན་སེལ་ལ་དབྱེ་ན་རིགས་མ་འདྲ་གཉིས་ཡོད་ཟེར་བ་རེད། རྩ་བ་ཤེས་དང་འགྲེལ་བ་ནི། བསལ་བ་ལ་ངོ་བོ་སྒྲུབ་པ་མེད་པའི་བསལ་བའི་སྒོ་ནས་དབྱེ་ན་གཉིས་ཏེ་ཟེར། འདི་དོན་དག་གཅིག་རེད། བསལ་བ་ལ་ངོ་བོ་སྒྲུབ་པ་མེད་པའི་བསལ་བྱའི་སྒོ་ནས་དབྱེ་ན་ཟེར་ན། བསལ་བ་ལ་ངོ་བོ་སྒྲུབ་པ་མེད་པའི་ཟེར་ན། གཙང་པོ་ཤེས་ན། དངོས་མེད་གཞན་སེལ་དེ་རང་མཚན་མ་རེད་ཟེར་བ་རེད། ད་ཡིན་དུས་ཁ་ཐུག་ངོས་བཟུང་ཐུབ་ཡ་ཡང་མ་རེད། བྱས་ཙང་བསལ་བྱའི་སྒོ་ནས་དགག་བྱའི་སྒོ་ནས་ངོས་བཟུང་དགོས་ཀྱི་ཡོད་རེད། དེ་འདྲས་མ་བྱས་ན་འགྲིག་གི་རེད། བསལ་བ་ལ་ངོ་བོ་སྒྲུབ་པ་མེད་པའི་བསལ་བྱའི་སྒོ་ནས་དབྱེ་ན་གཉིས་ཏེ། དགག་བྱ་ཤེས་བྱ་ལ་སྲིད་པ་དང་དགག་བྱ་ཤེས་བྱ་ལ་མི་སྲིད་པ་གཉིས་ཀྱི་སྒོ་ནས་དངོས་མེད་གཞན་སེལ་ལ་དབྱེ་བ་བྱས་ན་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བའི་དོན་དག་རེད། ཨ་ནི་བསལ་བ་ལ་ངོ་བོ་སྒྲུབ་པ་མེད་པའི་བསལ་བྱའི་སྒོ་ནས་དབྱེ་ན་གཉིས་ཏེ། ཨ་ནི་ག་སོ་རེད། དགག་བྱ་དངོས་པོ། དགག་བྱ་ཤེས་བྱ་ལ་སྲིད་པ་དང་དགག་བྱ་ཤེས་བྱ་ལ་མི་སྲིད་པ་གཉིས་ཀྱི་སྒོ་ནས་དངོས་མེད་གཞན་སེལ་ལ་དབྱེ་བ་བྱས་པ་ཡིན་ན། ཨ་ནི་ད་ལྟ་དེ་རིགས་མ་འདྲ་བ་གཉིས་ཆགས་ཀྱི་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། དེ་དང་པོ་དགག་བྱ་ལ་ཤེས་བྱ་ལ་སྲིད་པའི་དངོས་མེད་གཞན་སེལ་ག་འདྲ་རེད། དགག་བྱ་ཤེས་བྱ་ལ་མི་སྲིད་པའི་དངོས་མེད་གཞན་སེལ་ག་རེ་རེད་ཟེར་ན། དེ་རིམ་པ་བཞིན་དུ་རེད། བསལ་བྱ་ཤེས་བྱ་ལ་ཡོད་པ་བུམ་མེད་ལ་སོགས་པ་སྟེ། ཨ་ནི་དགག་བྱ་ཤེས་བྱ་ལ་སྲིད་པ་བུམ་མེད། ཀ་མེད། ནོར་མེད་ལ་སོགས་པའི་གཞན་སེལ་དེ་ཚོ་ཡིན་ཟེར། བུམ་པ་མེད་པ། ནོར་མེད་པ། ཁང་པ་མེད་པ། ཀ་བ་མེད་པ་དེ་ཚོ་ཡིན་ཟེར་བ་རེད། དེ་ག་རེ་ཟེར་ན། དགག་བྱ་བུམ་པ་དེ་ཤེས་བྱ་ལ་སྲིད་ཀྱི་ཡོད་རེད། དགག་བྱ་ཀ་བ་དེ་ཤེས་བྱ་ལ་སྲིད་ཀྱི་ཡོད་རེད། དགག་བྱ་ནོར་དེ་ཨ་ནི་ཤེས་བྱ་ལ་སྲིད་ཀྱི་ཡོད་རེད། དགག་བྱ་བུ་དེ་ཤེས་བྱ་ལ་སྲིད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། བསལ་བྱ་ཟེར་ན་དགག་བྱ་རེད། དགག་བྱ་ཤེས་བྱ་ལ་ཡོད། དགག་བྱ་ཕར་དགག་བྱ་ཟེར་ན་ཕར་བཀག་ཡ་དེ་རེད། ག་རེ་ཟེར་ན། དངོས་པོ་ཕར་བཀག་པའི་སྒོ་ནས་དངོས་མེད་དུ་སྣང་བ་རེད་བ། བྱས་ཙང་དེ་ཡིན་དུས། བསལ་བྱ་ཤེས་བྱ་ལ་ཡོད་པ་ཟེར་དུས་དགག་བྱ་ཤེས་བྱ་ལ་སྲིད་པ་བུམ་མེད་ཀྱི་གཞན་སེལ། དེ་ནས་ཀ་མེད་ཀྱི་གཞན་སེལ། བུམ་མེད་ཀྱི་གཞན་སེལ། ནོར་མེད་ཀྱི་གཞན་སེལ་ལ་སོགས་པ་དེ་ཚོ་ཡིན་ཟེར་བ་རེད། ད་ཤེས་བྱ་ལ་མི་སྲིད་པ། དགག་བྱ་ཤེས་བྱ་ལ་མི་སྲིད་པ་དེ་རི་བོང་རྭ་རེད། དེའི་གཞན་སེལ་ལ། དེ་བློ་ལ་རང་མེད་སྣང་བ་ལ་དེ་ནི། དེ་བཀག་ནས་རང་མེད་དུ་སྣང་བ་ལ་དེ་ནི། དགག་བྱ་ཤེས་བྱ་ལ་མི་སྲིད་པའི་གཞན་སེལ་རེད། བྱས་ཙང་། དགག་བྱ་ཤེས་བྱ་ལ་མེད་པ་ཟེར། དགག་བྱ་ཤེས་བྱ་ལ་མི་སྲིད་པའི་གཞན་སེལ་དེ་ག་རེ་རེད་ཟེར་ན། རི་བོང་རྭ་མེད་ཀྱི་གཞན་སེལ། རྟག་པའི་དངོས་པོ་མེད་པའི་གཞན་སེལ་ལ་སོགས་པ་དེ་ཚོ་ཡིན་ཟེར་བ་རེད། ད་དེའི་སྐབས་སུ་དེ་ནི་རི་བོང་རྭ་དེ་དགག་བྱ་ཤེས་བྱ་ལ་མི་སྲིད་པ་རེད། རྟག་པའི་དངོས་པོ་དེ་དགག་བྱ་ཤེས་བྱ་ལ་མི་སྲིད་པ་རེད། བྱས་ཙང་དེ་ཚོ་མེད་པ་ཡིན་ཟེར་རྒྱུ་རེད་ད། ད་ཡིན་དུས་རྟག་པའི་དངོས་པོ་དེ་དངོས་པོ་རེད། ད་དེ་རྟག་པའི་དངོས་པོ་དེ་དངོས་པོ་ཡིན། ཤེས་བྱ་ལ་མི་སྲིད་པའི་དངོས་པོ་ཆགས་པ་རེད། འདི་ག་ལ་རྟག་པའི་དངོས་པོ་དེ་ཡང་དངོས་པོ་རེད་དེ་བ་རེད། དེ་ནས་རི་བོང་རྭ་དེ་ཡང་དངོས་པོ་རེད་དེ་བ་རེད། ཁོ་ག་རེ་ཟེར་ན་དེ་རྟོག་པའི་དངོས་པོ་རེད་དོ། རྣམ་རྟོག་ལ་དངོས་པོར་སྣང་ཡོང་གི་རེད། རི་བོང་རྭ་དེ་རྣམ་རྟོག་ལ་དངོས་པོར་སྣང་ཡོང་གི་རེད། རྟག་པའི་དངོས་པོ་དེ་རྣམ་རྟོག་ལ་དངོས་པོར་སྣང་ཡོང་གི་རེད། དེ་དངོས་པོ་ཡིན་ཟེར་གི་རེད། དེ་རེད། དེ་བཤད་པ་རེད། ད་འདི་བར་དུ་དེ་ནས་མེད་པ་གཞན་སེལ་བཤད་པ་རེད། མདོར་ན་མེད་པ་གཞན་སེལ་ཟེར་ན། རྣམ་རྟོག་ལ་དངོས་མེད་དུ་སྣང་བ་དེ་མེད་པ་གཞན་སེལ་ཡིན་ཟེར་བ་རེད། དེ་ལ་དབྱེ་ན་གཉིས་ཡོད་རེད་ཟེར། དགག་བྱ་ཤེས་བྱ་ལ་མི་སྲིད་པའི་དངོས་མེད་གཞན་སེལ་གཅིག། དགག་བྱ་ཤེས་བྱ་ལ་སྲིད་པའི་དངོས་མེད་གཞན་སེལ་གཅིག། དགག་བྱ་ཤེས་བྱ་ལ་མི་སྲིད་པའི་དངོས་མེད་གཞན་སེལ་དེ་རི་བོང་རྭ་མེད་ཀྱི་གཞན་སེལ་ལྟ་བུ་ཡིན་ཟེར་བ་རེད། ད་འོ་ན་དགག་བྱ་ཤེས་བྱ་ལ་མི་སྲིད་པ་དེ་ག་རེ་རེད་ཟེར་ན། རི་བོང་རྭ་ལྟ་བུ་ཡིན་ཟེར་བ་རེད། ད་དེ་རི་བོང་རྭ་དེ་དངོས་པོ་རེད་དམ་མ་རེད་ཟེར་ན་དངོས་པོ་རེད། ག་རེ་ཟེར་ན་ མེད་པ་གཞན་སེལ་ཡོད་པ་ཅིག་ཟེར་ན་ཡོད་པ་རེད་དེ་བ་རེད། དངོས་པོ་ཡིན་ཟེར་རྒྱུ་རེད། ད་དེ་ཡིན་ན་ཡང་ཁོ་ཤེས་བྱ་ལ་མི་སྲིད་པའི་དངོས་པོ་རེད་དེ་བ་རེད། ད་དགག་བྱ་ཤེས་བྱ་ལ་སྲིད་པའི་དངོས་མེད་གཞན་སེལ་ག་རེ་རེད་ཟེར་ན། བུམ་མེད་ཀྱི་གཞན་སེལ་ལྟ་བུ་རེད། དེ་དུས་དགག་བྱ་ཤེས་བྱ་ལ་སྲིད་པ་དེ་བུམ་པ་རེད། དེ་འདྲ་ཡིན་ཟེར་རྒྱུ་རེད། ད་གསུམ་པ་དངོས་མེད་སྣང་ཡུལ་མ་ཡིན་པར་བཤད་པ་ལ། དངོས་མེད་དེ་སྣང་ཡུལ་ཟེར་ན་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་འགྲོ་མཁན་དེ་ལ་ཟེར་བ་རེད། རང་མཚན་ཡིན་ན་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་སོང་བ་རེད་བ། དེ་རེད། ད་དངོས་མེད་དེ་སྣང་ཡུལ་མ་ཡིན་པ་ཟེར་ན་སྣང་ཙམ་གྱི་སྒོ་ནས་ཡུལ་དུ་གྱུར་མཁན་མ་ཡིན་པར་བཤད་པ་ལ་ཟེར། དངོས་མེད་སྣང་ཡུལ་མ་ཡིན་པ་ཟེར་ན། དངོས་མེད་དེ་སྣང་ཙམ་གྱི་སྒོ་ནས་ཡུལ་དུ་གྱུར་མཁན། ཡུལ་དུ་འགྲོ་མཁན། ཡུལ་དུ་ཆགས་མཁན་མ། ཡུལ་དུ་གྱུར་མཁན་མ་ཡིན་པར་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། དེ་ནས་སྣང་ཡུལ་དུ་མི་རུང་བའི་འཐད་པ་དང་ཟེར་དུས། སྤྱི་དེ། སྣང་ཡུལ་དུ་མི་རུང་བའི་འཐད་པ་དང་། སྤྱི་དེ་སྣང་ཙམ་གྱི་སྒོ་ནས་ཡུལ་དུ་མི་འགྱུར། ཡུལ་དུ་མི་འགྱུར་བའི་རྒྱུ་མཚན་བཤད་པ་རེད། སྣང་ཡུལ་དུ་མི་རུང་བའི་འཐད་པ་བཤད་པ་ཟེར་ན། སྤྱི་དེ་བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་དུ། ད་ཡུལ་དུ་མི་འགྱུར་བའི་རྒྱུ་མཚན་བཤད་པ་ལ་སྣང་ཡུལ་དུ་མི་རུང་བའི་འཐད་པ་ཞེས་པ་རེད། དེ་ལ་མི་འཐད་པའི་སྤང་བ་ཟེར་ན། ད་སྤྱི་དེ་བློ་ལ་སྣང་ཙམ་གྱི་སྒོ་ནས་སྣང་ཡུལ་དུ། སྤྱི་དེ་བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་དུ་འགྲོ་གི་མ་རེད་ཟེར་བ་དེ་ལ་ཁ་ཤས་ཀྱིས་མི་འཐད་དེ་འགྲིག་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། དེ་ལ་མི་འཐད་པའི་རྩོད་པ་སྤང་བ་ཟེར་བ་རེད། དེ་འདྲའི་གསུམ་ཡོད་པ་ན་ད་གཉིས་ཡོད་པ་དང་པོ་ནི་ཟེར་དུས། སྣང་ཡུལ་དུ་མི་རུང་བའི་འཐད་པ་རེད། ད་འདི་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དངོས་མེད་ངོ་བོ་ཡོད་མིན་པས། ངོ་བོ་མེད་པའི་ཤེས་བྱ་མིན། དེས་ན་དངོས་པོ་གསལ་བ་ལ། དངོས་མེད་ཅེས་ནི་བཏགས་པར་ཟད་ཟེར་དུས། དངོས་མེད་ཟེར་ན་ཆོས་ཅན་རེད། དེ་ནས་སྒྲུབ་ཆོས་ཁ་བཀང་ངོ་བོ་ཡོད་པ་མིན་པས་ཟེར་ན་རྟགས་རེད། དེ་ནས་དངོས་མེད་ངོ་བོ་མེད་པའི་ཤེས་བྱ་མིན། དེས་ན་བར་དུ་དོན་དག་གཅིག་རེད། ཨ་ནི་དངོས་པོ་གསལ་བ་ལ་དངོས་མེད་ཅེས་ནི་བཏགས་པར་ཟད་ཟེར་དོན་དག་གཅིག་རེད། མདོར་ན་དངོས་མེད་ཟེར་ན་མཚམས་བཅད་བྱས། དེ་ནས་ངོ་བོ་ཡོད་མིན་པས་ཟེར་ན་མཚམས་བཅད་བྱས། འདི་ལ་རྟགས་ཆོས་དོན་གསུམ་འགྲིག་རྒྱུ་རེད། དེ་ནས་ངོ་བོ་མེད་པའི་ཤེས་བྱ་མིན། དེས་ན་བར་དུ་དོན་དག་གཅིག་རེད། དེ་ནས་དངོས་པོ་གསལ་བ་ལ་དངོས་མེད་ཅེས་ནི་བཏགས་པར་ཟད་དོན་དག་གཅིག་རེད། བྱས་ཙང་དངོས་མེད་ཟེར་ན་ཆོས་ཅན། དངོས་མེད་ཆོས་ཅན། སྣང་ཙམ་གྱི་སྒོ་ནས་ཡུལ་དུ་གྱུར་པ་མ་ཡིན་ཏེ་ཟེར། ངོ་བོ་ཡོད་པ་མ་ཡིན། ཁྱོད་དངོས་པོ་རང་མཚན་མ་ཡིན་པའི་ཕྱིར་ཟེར། རང་མཚན་ཡིན་ན་སྣང་ཙམ་གྱི་སྒོ་ནས་ཡུལ་དུ་ཆགས་འགྲོ་དགོས་རེད། བྱས་ཙང་དངོས་མེད་ཆོས་ཅན། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་དུ་གྱུར་པ་མ་ཡིན་ཏེ། ངོ་བོ་ཡོད་པ་མིན་པས་ཏེ། ཁྱོད་དངོས་པོ་རང་མཚན་མ་ཡིན་པའི་ཕྱིར་ཟེར་བ་རེད། ད་ཡིན་དུས་ངོ་བོ་མེད་པས་ཟེར་ན། དེ་ནི་དངོས་པོ་རང་མཚན་མ་ཡིན་དུས། ད་ངོ་བོ་མེད་པའི་ཤེས་བྱ་མིན། དེས་ན་སྟེ། ཨ་ནི་ག་སོ་རེད། དངོས་པོ་རང་མཚན་ཁོ་རང་མ་ཡིན་དུས། སྣང་ཙམ་གྱི་སྒོ་ནས་ཡུལ་དུ་མི་འགྱུར་བར་བསྟན་ཟིན་པ་རྒྱུ་མཚན་དེས་ན་ཟེར་བ་རེད། ད་འདི་ལ་ངོ་བོ་མེད་པའི་ཡོད། ངོ་བོ་དངོས་མེད་ངོ་བོ་ཡོད་མིན། དངོས་མེད་ཟེར་ན་ཆོས་ཅན། སྒྲུབ་ཆོས་ཁ་བཀང་ངོ་བོ་ཡོད་པ་མིན་པས་ཟེར་རྟགས་རེད། ད་དངོས་མེད་ཆོས་ཅན། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་དུ་འགྲོ་བ་མ་ཡིན་ཏེ། ངོ་བོ་ཡོད་པ་མིན། ཁྱོད་དངོས་པོ་རང་མཚན་མ་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་ངོ་བོ་མེད་པའི་ཤེས་བྱ་མིན། ངོ་བོ་མེད་པའི་ཤེས་བྱ་མིན་ཏེ། ཨ་ནི་དངོས་པོ་རང་མཚན་མ་ཡིན་དུས། སྣང་ཙམ་གྱི་སྒོ་ནས་དེ་ནི་ཡུལ་དུ་མི་འགྱུར་བའི་སྐོར་གོང་དུ་བཤད་ཚར་བ་རྒྱུ་མཚན་དེས་ན། དངོས་པོ་གསལ་བ་ལ་ཟེར་ན། དེ་ནི་དངོས་མེད་དངོས་པོ་བཀག་ཙམ་གྱི་ཆ་ལ། དངོས་པོ་བཀག་ཙམ་གྱི་ཆ་ལ་དངོས་མེད་ཅེས་པའི་མིང་བཏགས་པ་ཙམ་རེད་ཟེར་བ་རེད། དེ་རེད་མ་གཏོགས་དངོས་མེད་ཟེར་མཁན་ཚུར་རྡོག་ཐོ་དེ་བཟུང་ཡས་ཅིག་ཡོད་མ། ད་དངོས་མེད་ཕར་བཀག་ཙམ་གྱི་བཀག་ཙམ་ལ། དངོས་མེད་ཕར་བཀག་ཙམ་གྱི་ཆ་ལ། དངོས་པོ་ཕར་བཀག་ཙམ་གྱི་ཆ་ལ་དངོས་མེད་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། ད་ཡིན་དུས་དངོས་མེད་ངོ་བོ་ཡོད་མིན་པའི་འདི་གོ་ན་དེ་འོག་ཚང་མ་གོ་ཡོད་རེད། དངོས་མེད་ཟེར་མཁན་དེ། དེ་ནས་བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་དུ་འགྱུར་གྱི་མ་རེད་ཟེར་བ། རྒྱུ་མཚན་ག་རེ། ངོ་བོ་ཡོད་པ་མིན། ཁྱོད་དངོས་པོ་རང་མཚན་མ་རེད་ཟེར་བ་རེད། ད་ངོ་བོ་མེད་པས་ཟེར་ན། ཁྱོད་དེ་ནས་ཁྱོད་དངོས་པོ་རང་མཚན་མ་ཡིན་དུས་ཤེས་བྱ་མིན། ཤེས་བྱ་མིན་ཟེར་ན་སྣང་ཙམ་གྱི་སྒོ་ནས་ཡུལ་དུ་ཆགས་ཐུབ་ཡོད་མ་རེད། ཆགས་མ་ཐུབ་པའི་རྒྱུ་མཚན་དེས་ན། དངོས་པོ་གསལ་བ་ལ་ཟེར་ན། དགག་བྱ་དངོས་པོ་ཕར་བཀག་ཙམ་གྱི་ཆ་ལ་དངོས་མེད་བྱས་ནས་མིང་བཏགས་ཤེས་པ་ཙམ་རེད་ཟེར་གྱི་རེད། འོ་འདི་བཤད་སོང་བ་རེད། དེ་ནི་འགྲེལ་པ་བཤད་པ་ནི་ཟེར་བ། འགྲེལ་པ་བཤད་པ་རེད་བ། དངོས་མེད་ལ་རང་གི་ངོ་བོ་གྲུབ་པ་མེད་པའི་སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་རོ་ཟེར་བ་རེད། ད་དེ་ནས་དངོས་མེད་ལ་ཟེར་ན་ཆོས་ཅན། ད་འདི་ག་ལ་ཚང་མ་འདུག་དངོས་མེད་ལ་ཟེར་ན་ཆོས་ཅན། རང་གི་ངོ་བོ་གྲུབ་པ་མེད་པའི་ཟེར་ན་རྟགས། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་རོ་ཟེར་ཏེ་དེ་ནི་སྒྲུབ་ཆོས་རེད། ད་དངོས་མེད་སྒྲུབ་ཆོས་རེད་བ། དངོས་མེད་ལ་ཟེར་ན་ད་ད་གིན་ཞུས་ཆོས་ཅན་ཡིན་དུས་དེ་ནི་དངོས་མེད་ཆོས་ཅན་ཟེར་བ་རེད། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ན། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་ཀྱི་མ་རེད་ཟེར། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་མཁན་དེ་མ་རེད་ཟེར། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར། ཤེས་བྱ་ཟེར་ཡུལ་རེད། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་འགྲོ་མཁན་དེ་མ་རེད་ཟེར་བ་རེད། ག་རེ་ཟེར་ན་རང་གི་ངོ་བོ་གྲུབ་པ་མེད་པས་ཟེར། ཁྱོད་དངོས་པོ་རང་མཚན་མ་རེད་ཟེར་བ་རེད། བྱས་ཙང་དངོས་མེད་ལ་ཆོས་ཅན་བྱས། རང་གི་ངོ་བོ་གྲུབ་པ་མེད་པས་ཟེར་རྟགས་བྱས། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ན་སྒྲུབ་ཆོས་རེད། ད་ཡིན་དུས་དངོས་མེད་ལ་སྟེ་དངོས་མེད་ཆོས་ཅན། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཏེ། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་འགྲོ་མཁན་དེ་མ་ཡིན་ཏེ་ཟེར། རང་གི་ངོ་བོ་གྲུབ་པ་མེད་པས་ཏེ། དེ་ནས་ག་སོ་རེད། དངོས་པོ་ཁྱོད་དངོས་པོ་རང་མཚན་མ་ཡིན་པའི་ཕྱིར་ཟེར་བ་རེད། འོན་ཀྱང་དངོས་པོ་གསལ་བ་ལ། འོན་ཀྱང་ཟེར་ད་ཡིན་ན་ཡང་ཟེར། ཡིན་ན་ཡང་། ཡང་ན་འོན་ཀྱང་ཟེར་ཏེ་དེས་ན་ཞེས་པའི་དོན་དག་རེད། གོང་གི་རྩ་བའི་ནང་གི་དེས་ན་དངོས་པོ་གསལ་བ་ལ་དངོས་མེད་ཅེ་ན། དེས་ན་ཟེར་བའི་ཚིག་རེད། དེས་ན་འོན་ཀྱང་སྟེ། དེ་ནས་དངོས་མེད་དེ། དངོས་མེད་དེ། དངོས་པོ་རང་མཚན་མ་ཡིན་དུས། སྣང་ཙམ་གྱི་སྒོ་ནས་ཡུལ་དུ་འགྲོ་མི་ཐུབ་པར་བཤད་ཟིན་པ་རྒྱུ་མཚན་དེས་ན་ཞེས་པའི་དོན་དག་རེད། འོན་ཀྱང་ཟེར་ཏེ། ད་མདོར་ན་འོན་ཀྱང་ཡིན། ཡང་ན་འོན་ཀྱང་ཟེར། ཡིན་ན་ཡང་དངོས་པོ་གསལ་བ་ཙམ་ལ་ཟེར་ན། དངོས་པོར་ཕར་བཀག་ཙམ་ལ། དངོས་པོ་ཕར་བཀག་ཙམ་ལ་དངོས་མེད་ཅེས་རྟོག་པས་བཟུང་ཞིང་ཟེར། དངོས་མེད་ཅེས་རྣམ་རྟོག་གིས་བཟུང་། རྗོད་བྱེད་ཀྱི་སྒྲས་བརྗོད་པ་ཙམ་བཞག་པ་རེད་ཟེར་བ་རེད། དངོས་པོ་ཟེར་ཏེ་ད་དངོས་མེད་ཟེར་ཏེ་ངོ་མ་དོན་གྱི་སྟེང་དུ་ཡོད་མ་རེད་ཟེར་བ་རེད། དངོས་པོ་དངོས་མེད་ཟེར་ནས་དོན་གྱི་སྟེང་དུ་མེད་པ། དེ་ནས་དངོས་པོ་བཀག་ཙམ་ལ་དངོས་མེད་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། ད་དངོས་པོ་བཀག་ཙམ་ལ་དངོས་མེད་ཟེར་མིང་བཏགས་བཞག་པ་ཡིན་དུས། ཨ་ནི་བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་འགྲོ་བའི་སྐོར་ཡོད་མ་རེད་ཟེར་བ་རེད། ད་ང་ཚོས་ད་རེས་ཡང་བསྐྱར་ཞུས་ན། དངོས་མེད་ལ་ཟེར་ན་གཅིག་བྱས། རང་གི་ངོ་བོ་གྲུབ་པ་མེད་པས་ཟེར་ན་གཉིས་བྱས། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་རོ་ཟེར་གསུམ་བྱས། ཨ་ནི་དངོས་མེད་ལ་ཟེར་ན། དངོས་མེད་དེ་ཟེར་བ་རེད། ཡང་ན་ཁ་ཐུག་བཤད་ན་དངོས་མེད་ལ་ཟེར་ན། དངོས་མེད་ཡིན་ནས་བཟུང་། རང་གི་ངོ་བོ་གྲུབ་པ་མེད་པས་ཟེར་ན། དངོས་པོ་རང་མཚན་མ་ཡིན་དུས། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ན། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་འགྲོ་མཁན་དེ་མ་རེད་ཟེར་བ་རེད། ཡང་ན་རྟགས་ཆོས་དོན་གསུམ་བསྒྲིགས་ན་གོ་བདེ་པོ་འདུག་དངོས་མེད་ལ་ཟེར་ན་ཆོས་ཅན་བྱས། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ན་སྒྲུབ་ཆོས་བྱས། རང་གི་ངོ་བོ་གྲུབ་པ་མེད་པའི་རྟགས་རེད་བ། དངོས་མེད་ལ་སྟེ་དངོས་མེད་ཆོས་ཅན། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཏེ། བློ་ལ་སྣང་ཙམ་གྱི་སྒོ་ནས་ཡུལ་ཆགས་འགྲོ་མཁན་དེ་མ་ཡིན་ཏེ། རང་གི་ངོ་བོ་གྲུབ་པ་མེད་ཟེར། དེ་ནས་ཁྱོད་དངོས་པོ་རང་མཚན་མ་ཡིན་པའི་ཕྱིར་ཟེར་བ་རེད། དེ་འོན་ཀྱང་ཟེར། ཡིན་ན་ཡང་ད། ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་ད། འོན་ཀྱང་ཟེར། ཡིན་ན་ཡང་ད་དེ་རེད་ག་སོ་རེད། ད་བྱས་དེ་ཡིན་དུས་གང་ལ་ད། དངོས་མེད་ཟེར་མཁན་ཅིག་དངོས་པོ་ནང་བཞིན་ཁ་ཐུག་བློ་ལ་བཟུང་ཡས་གང་ཡང་མེད་པ་རེད། ད་མེད་པ་ཡིན་དུས་ད་འོ་ན། དེ་བློ་ལ་འཆར་ཐུབ་པའི་རྩ་ནས་མེད་པ་རེད་པས། དེ་འདྲ་དེ་མ་རེད་ཟེར། འོན་ཀྱང་དངོས་པོ་གསལ་བ་ཙམ་ལ་ཟེར། དངོས་པོ་ཕར་བཀག་ཙམ་ལ། བཀག་ཙམ་ལ་དངོས་མེད་ཅེས་རྟོག་པས་བཟུང་། རྣམ་རྟོག་གིས་བཟུང་བ་རེད་ལ། དེ་ནས་སྒྲས་བརྗོད་པར་ཟད། དེ་ནས་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་བཞག་པ་རེད་ཟེར་བ་དེ་རེད། དཔེ་བཞག་ན། བུམ་པ་གསལ་བ་ལ་བུམ་མེད་ཟེར་ན། བུམ་པ་བཀག་ཙམ་ལ་མིང་བུམ་མེད་ཟེར་དགོས་རེད། བུམ་པ་གསལ་བ་ལ་བུམ་པ་ཕར་བཀག་ཙམ་ལ་རྣམ་རྟོག་གིས་བུམ་པ་མི་འདུག་བསམ་གྱི་ཡོད་རེད་ལ། རྗོད་བྱེད་ཀྱི་སྒྲ་ཡིས་བུམ་མེད་ཟེར་བརྗོད་ཀྱི་ཡོད་རེད། ད་ག་ནང་བཞིན་རི་བོང་གི་མགོར་འབིགས་པར་ནུས་པའི་དངོས་པོ་གསལ་བ་ལ་རྭ་མེད་ཟེར་ན། རི་བོང་གི་མགོ་ལ་དེ་ནས་ཨི་ཁུང་ཕུག་ཐུབ་ཐག་ཆོད་ཡིན་མཁན་གྱི་ཨ་ནི་དངོས་པོ་རྩ་ནས་ཡོད་མ་རེད་ཟེར་ནས་བཤད་བཞག་པ་ལ་ཨ་ནི་རི་བོང་རྭ་མེད་ཟེར་གྱི་རེད་ཟེར་བ་རེད། རི་བོང་གི་མགོར་འབིགས་པར་ནུས་པའི་དངོས་པོ་གསལ་བ་ལ། རི་བོང་གི་མགོ་ལ་ཨི་ཁུང་ཏན་ཏན་སྟོན་ཐུབ་མཁན་གྱི་ ཅ་ལག་ཅིག་ཡོད་མ་རེད་ཟེར་ནས་བཤད་བཞག་པ་ལ་དེ་ནི་རི་བོང་རྭ་མེད་ཟེར་གྱི་རེད་ཟེར་བ་རེད། ཡང་ན་ཕྱི་རོལ་ན་གཟུགས་ཀྱི་སྒོ་སེལ་བ་ལ་ནམ་མཁའ་ཟེར་དུས། ཨ་ནི་ཡང་ན་ཕྱི་རོལ་དུ་གཟུགས་ཡོང་ཆོག་ཡ། གཟུགས་བསྡད་ཆོག་ཡ། གཟུགས་ཀྱི་བྱ་བ་བྱེད་ཆོག་ཡ། དེ་འདྲའི་གོ་སྐབས་དེ་ནི་ཡོང་ཐུབ་པར་བཟོ་མཁན་དེ་ལ་ནམ་མཁའ་ཟེར་ནས་ཨ་ནི་མིང་བཏགས་བཞག་པ་རེད། དེ་དང་གཅིག་པ་རེད་ཟེར་བ་འདུག་ན། དེ་རེད། དེ་རེད་བ། དེ་དོན་དག་གཅིག་རེད། ཕྱི་རོལ་ན་གཟུགས་ཀྱི་སྒོ་སེལ་བ་ལ་ནམ་མཁའ་ཞེས་གཞན་སེལ་གྱིས་འདོགས་པ་མ་གཏོགས་པ་སྟེ། དེ་དོན་དག་གཅིག་ཏུ་བསྡུས་ནས་ཕྱི་རོལ་ན་གཟུགས་ཀྱི་སྒོ་སེལ་བ་ལ་ནམ་མཁའ་ཞེས་གཞན་སེལ་གྱིས་འདོགས་པ་མ་གཏོགས་པ་སྟེ། དེ་ནི་ཕྱི་རོལ་ན་གཟུགས་ཡོང་ཆོག་ཡ། དེ་ནས་གཟུགས་བསྡད་ཆོག་ཡ། གཟུགས་ཀྱི་བྱ་བ་བྱེད་ཆོག་ཡ། དེ་འདྲ་བྱེད་ཐུབ་པ། ཡོང་ཐུབ་པ་བྱེད་མཁན་དེ་ལ་ནམ་མཁའ་ཞེས་མིང་བཏགས་བཞག་པ་དང་གཅིག་པ་རེད་ཟེར། གཅིག་པ་རེད། བྱས་ཙང་དེ་དག་ལ་ངོ་བོ་གྲུབ་པ་མེད་ཟེར་ན། དེ་ཡིན་དུས་ག་ལ་དངོས་མེད་དེ་དག་ལ་དེ་ནི་དངོས་མེད་དེ་ནས་བཟུང་ནས་རང་གི་ངོ་བོ་དེ་རང་མཚན་ཡོད་མ་རེད་ཟེར་བ་རེད། ད་ཁོ་བཏགས་ནས་བྱུང་བ་ཙམ་རེད་མ་གཏོགས་དངོས་པོ་བཀག་ནས་དངོས་མེད་ཟེར་བཏགས་བཞག་པ་ཙམ་རེད་མ་གཏོགས་པའི་དངོས་མེད་ཁོ་རང་རང་ཐོག་ནས་ཁོའི་ངོ་བོ་རྫས་སུ་གྲུབ་པ་འདྲ་བོ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་ད་འདི་ཤེས་པར་མདོར་ན་འདིའི་སྐབས་སུ་དངོས་མེད་གཞན་སེལ་ཟེར་ནས་ག་འདྲ་ཅིག་ཟེར་ཟེར་དུས། བློ་ལ་དངོས་མེད་དུ་སྣང་བ་ལ་བཞག་པ་རེད། ད་བློ་ལ་དངོས་མེད་དུ་སྣང་བ་བཞག་འགྲོ་དུས་དབྱེ་ན་གཉིས་ཡོད་ཟེར་བ་རེད། དགག་བྱ་ཤེས་བྱ་ལ་སྲིད་པའི་དངོས་མེད་གཞན་སེལ། དགག་བྱ་ཤེས་བྱ་ལ་མི་སྲིད་པའི་དངོས་མེད་གཞན་སེལ་ཟེར་བ་རེད། དགག་བྱ་ཤེས་བྱ་ལ་སྲིད་པའི་དངོས་མེད་གཞན་སེལ་དེ་བུམ་མེད་ཀྱི་གཞན་སེལ་ལྟ་བུ་རེད། དེ་དུས་སྐབས་ལ་དགག་བྱ་ཤེས་བྱ་ལ་སྲིད་པ་དེ་ག་རེ་རེད་ཟེར་ན་བུམ་པ་དེ་རེད། ད་དགག་བྱ་ཤེས་བྱ་ལ་མི་སྲིད་པའི་གཞན་སེལ་དེ་ག་རེ་རེད་ཟེར་དུས། རི་བོང་རྭ་མེད་ཀྱི་གཞན་སེལ་ལྟ་བུ་རེད། དེ་དུས་དགག་བྱ་ཤེས་བྱ་ལ་མི་སྲིད་པ་དེ་ག་རེ་རེད་ཟེར་ན། དེ་ནི་རི་བོང་རྭ་དེ་རེད། ད་དེ་འདྲའི་རི་བོང་རྭ་དེ་དངོས་པོ་ཡིན་དང་མིན་ཟེར་ན་དངོས་པོ་ཡིན། དེ་འདྲའི་ག་ཟེར་དོན་བྱེད་ནུས་པ་ཡིན་དང་མིན། དོན་བྱེད་ནུས་པ་ཡིན་ཟེར་རྒྱུ་རེད། ག་རེ་ཟེར་ན། རྩ་བའི་ནང་ལ་མེད་པ་གཞན་སེལ་ལ་ཡོད་པ་གཅོད་ཟེར་དུས་དངོས་པོ་ཡིན་པར་གསུངས་པ་རེད། འགྲེལ་པའི་ནང་དུ་དེ་ནས་དོན་བྱེད་ནུས་པ་གཅོད་པ་ཟེར་དུས་དོན་བྱེད་ནུས་པ་ཡིན་གསུངས་པ་རེད། ཡིན་གསུང་རྒྱུ་རེད། ད་ཡིན་ན་ཡང་དེ་དོན་གྱི་སྟེང་གི་དངོས་པོ་དང་མ་རེད་དེ། རྣམ་རྟོག་གི་བློ་ལ་དོན་བྱེད་ནུས་པར་སྣང་གི་ཡོད་རེད། དངོས་པོར་སྣང་གི་ཡོད་རེད། རི་བོང་རྭ་དེ་རྣམ་རྟོག་གི་བློ་ལ་དོན་བྱེད་ནུས་པར་སྣང་བ་ཡིན་དུས་དོན་བྱེད་ནུས་པ་ཡིན། དངོས་པོར་སྣང་བ་ཡིན་དུས་དངོས་པོ་ཡིན་ལབ་རྒྱུ་རེད། ལགས་སོ།